ཤོག་ཨ་ནི་མི་གཅིག་མི་ཤེས་ཚང་མ་ཚང་ཤག་ཨ་ནི་ཚོགས་འདུ་དབུ་འཛུགས་གནང་གི་ཞུ། ལགས་སོ། དང་པོ་དེ་ལ་ད་ཚང་མ་ཕལ་ཆེར་ང་ཚོ་གི་སྤྱིར་བཏང་གི་སྒྲིག་གཞི་གསུམ་སྒེར་པ་ཨ་ནི་ང་ཚོ་གསུམ་པོར་ད་གང་ཅི་གསུམ་ཆ་གཉིས་ལོངས་དགོས་རེད་པ། དེ་འདུག་ག་ད་ལྟ་ང་ཚོ་ཚོགས་དྲུང་ལགས་ཀྱི་གཞི་བཟུང་གི་དེ་ནི་ད་ལྟ་ཚང་མ་ད་ང་ཚོ་འཐུས་མི་ཚང་མ་གསུམ་ཆ་གཉིས་ལོངས་ཤག་ཨ་ནི་དེ་འདུག་ག་ད་ད་ལན་འཐུས་ཚོགས་ཐེངས་དང་པོ་དེ་འགོ་ཚུགས་ཡ་རེད། ལགས་སོ། དེ་ནི་ད་ལྟ་དེ་གསུམ་པ་ཞིག་ལ་ད་དེ་ཚིག་རྒྱག་སྟངས་ཅིག་འདུག་ག་བཤད་དེ་མེད་པ་ཅིག་གསུངས་སོང་བ། ད་ལྟ་ང་ཚོ་ཤོ་ལོ་ཀ་དང་པོ་དེ་གི་དེ་གཅིག་བྱས། དེ་ནི་བྱས་པ་ཟེར་སོ་བཀག་སྡོམ་བྱས་པ་དེ་རེད་བ། དེ་ཤོ་ལོ་ཀ་མཐའ་མ་གི་ཤོ་ལོ་ཀ་གསུམ་པ་མཐའ་མ་དེ་རེད་བ། དེ་ད་དེ་སྒང་གི་ཤོ་ལོ་ཀ་གཉིས་པ་དེ་གི་བྱེད་བབ་དེ་འགྱུར་བ་བཏང་བྱས་དེ་འགྲིག་གི་འདུག་གས། བྱ་བ་ཟེར་ཁྱེད་རྣམ་པ་ཚང་མས་དགོངས་ཚུལ་འགྲིག་གི་འདུག་བ། ཚང་མས་དེ་ལ་དགོངས་ཚུལ་ཡོད་པ་གཟིགས་ཀྱི་འདུག་གས། ང་ནི་བྱེད་བབ་བསྡད་འདུག་ག་རེ་ཟེར་ན་བྱས་ཚར། ཁོ་ཚོས་དངོས་སུ་ལག་ལེན་བཏང་ཚར་བ་རེད་པ། དགོངས་དག་ཨོ་དགོངས་དག་ག་འདྲ་ཐུག་ཤོག་ཁོ་ཚོས་དངོས་སུ་ལག་ལེན་བཏང་ཚར་གི་ཡོད་ཙང་ཨ་ནི་བྱེད་བབ་ཟེར་བྲིས་མེད་འགྲོ་བསམ། ང་རའི་དེ་བསམ་ཚུལ་ཡིན། ཡང་བྱ་བྲིས་ནས་མ་འགྲིག་གི་མི་འདུག་ཞུ་ཡ་ཡིན། ད་ག་ཡིན་ཆོག་ཅིག་དེ་ལ་དགོངས་ཚུལ་ཡོད་ན་གསུང་རོགས་གནང་རོགས། ཨ་ནི་དེ་མཐའ་མ་དེ་ལ་ང་ཚོ་ཚིག་བརྗོད་དེ་འགྱུར་བ་བཏང་བྱས་ནས་དེ་རིང་ཉིན་གུང་ཕུལ་ཆོག་རོགས། ཕུལ་མ་རེད། རེད། བྱས་པ་ལ་ན་ཡག་ལགས་སོ། བྱས་པ། བྱས་པ་ལ་དེ་ནི་བཞག་གི་འདུག་བ། ཚང་མས་ཀྱི་མོས་མཐུན་ཡོད་པས། འགྲིག་གི་འདུག་པས། ལགས་སོ། དེ་ནི་ཚང་མས་ཀྱི་མོས་མཐུན་ཡོད་པ། ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་གཞུང་འབྲེལ་གྱི་ཡིག་ཆ་གཉིས་པ་དེ་ལུགས་སྲོལ་མཉམ་སྐྱེད་ཀྱི་ཚུད་པ་གཞིར་བཟུང་གི་ད་ལྟ་ཆ་ཤས་ལེན་མཁན་གཉིས་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ད་འདི་ལ་ད་འོས་པའི་དེ་ནི་ང་ཚོ་གི་ད་གཏན་འབེབས་ཞུ་ཡ་ཅིག་དེ་ཨ་ནི་ཕྱག་རེད་བ། བརྐྱངས་རོགས་གནང་ཟེར་ནས་རེད་བ། ཚང་མས་ཀྱི་མང་མོས་ཀྱི་དེ་ནི་ཨ་རེ་ཕྱག་དགག་བྱ་ཡོད་མ་རེད། ཚང་མ་ད་དེ་སྤྱི་མོས་དང་འོས་པ་ཚུད་པ་ལ་དེ་ནི་ད་ང་ཚོ་གཏན་འབེབས་ད་དེ་གཏན་འབེབས་དང་གྲོས་གཞི་ཚུད་ས་ད་གཏན་འབེབས་བྱེད་ཡ་རེད་ད། ལགས་སོ། ཨ་ནི་ཚང་མ་སྤྱི་མོས་རང་རེད་ཤག་ད་འདི་སྤྱི་མོས་ནང་དུ་རེད་བ། ལགས་སོ། དེ་ནས་གཞུང་འབྲེལ་གྱི་ཡིག་ཆ་ཨང་གསུམ་པ་དེ་གཞུང་འབྲེལ་གྱི་ད་གཉིས་པ་དེ་ཆགས་ཏེ་ད་གཉིས་གསུམ་པ་ད་གཉིས་པ་ཆགས་ད་བ། ཨ་ནི་ད་དེ་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར་ད་ང་ཚོ་གསུམ་པ་ཆགས་ཀྱི་འདུག་བ། ཨ་ནི་དེའི་གི་དེ་ནི་གྲོས་འཆར་དེ་ད་བཀོད་གནང་མཁན་དེ། ཨ་ནི་རྫོང་གསར་ཉི་མ་ཇོ་ལགས་ཆགས་ཀྱི་འདུག་ཨ་ནི་དེ་ན་གྲོས་འཆར་གནང་རོགས་གནང་། ཨ་ནི་ཚོགས་གཙོ་མཆོག་སྒྲོག་སྦྱང་ཞུ་ཆོག་པ་ཅིག་གཞུང་འབྲེལ་གྱི་གྲོས་འཆར། གཞུང་འབྲེལ་གྲོས་གཞི་གྲོས་འཆར་སྔོན་གླེང་། སྤྱིར་སུད་སི་ནང་ལིག་ཏེན་ཤྲན་བོད་རིགས་མི་མང་ནི་ཧ་ཅང་ཚགས་ཚུད་དང་ཡག་པོ་ཞིག་ཡོད་པ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་ཉག་གཅིག་དང་། ལྷག་དོན་མི་རབས་སྔ་མ་དག་གི་དཀའ་སྡུག་དང་བློ་གྲོས་ཀྱི་རྩལ་ལ་བརྟེན་ནས་འབུར་དུ་ཐོན་པའི་ལམ་ལུགས་དང་ཁྲིམས་སྒྲིག་སོགས་རྒྱུན་འཛིན་བྱས་ནས་ཡོང་བ་ཞིག་རེད། རྒྱུན་འཛིན་གྱི་གོ་རིམ་ཁྲོད་ནས་ཁོང་རྣམ་པའི་དཀའ་སྤྱད་དང་སྡུག་རུས་ལ་བརྟེན་ནས་ཀུན་གྱི་ཡིད་སྨོན་ཤོར་བའི་སྒྲིག་འཛུགས་ཤིག་ཆགས་ཡོད། མི་རབས་སྔ་མ་དག་གི་དཀའ་སྡུག་ལས་གྲུབ་པའི་སྒྲིག་འཛུགས་འདིས་མི་རབས་ཕྱི་མ་དག་ལ་ཕན་ཐོགས་དང་ནུས་པ་མི་དམན་པ་ཐོན་པ་དང་ཐོན་མུས་སུ་ཡོད་པ་ནི་ཀུན་གྱིས་ཤེས་གསལ་ལྟར་ཡིན། ཡར་རྒྱས་ལ་མཐའ་མེད་པ་བཞིན་ད་དུང་ཡང་མ་འདང་བ་དང་མ་འཐུས་པ་ཡོད་པ་ནི་སྨོས་མེད་ཡིན། དེ་ཡང་ང་ལྟ་བུའི་བློ་དམན་པ་ཞིག་གིས་འདོད་བློ་ཁེངས་པ་དང་ཚིག་གཅིག་གིས་ཁེབས་པ་ནི་བཤད་དཀའ་ན་ཡང་འདིར་དགོས་དབང་གིས་སུད་སི་དང་ལིག་ཏེན་ཤྲན་བོད་རིགས་མི་མང་གི་སྒྲིག་གཞི་ཞིག་ལུང་འདྲེན་ཞུ་འདོད་བྱུང་། སུད་སི་དང་ལིག་ཏེན་ཤྲན་བོད་རིགས་མི་མང་གི་སྒྲིག་གཞི་དོན་ཚན་གསུམ་པའི་ནང་གསེས་ཀ་པའི་ནང་གསེས་ནང་འཁོད་བཞིན། སུད་སི་དང་ལིག་ཏེན་ཤྲན་བོད་རིགས་མི་མང་ཡོངས་གཞིས་བྱེས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་ཤར་བསྐྱོད་གནང་རྒྱུའི་སྒྲིག་འཛུགས་འདིའི་དམིགས་ཡུལ་ཡིན། ཉེ་བའི་ཆར་ང་ཚོའི་སྤྱི་ཚོགས་ཁྲོད་དུ་གོང་ས་མཆོག་ལ་མཚན་སྨད་དང་སྒྲོ་སྐུར་ཞུ་མཁན་མང་དུ་འགྲོ་བཞིན་ཡོད་ལ། རྐྱེན་ངན་འདི་དག་ལ་བརྟེན་ནས་མ་འོངས་པར་གོང་ས་མཆོག་ལ་མཚན་སྨད་ཞུ་མཁན་མང་དུ་མི་འགྲོ་བའི་ངེས་པ་མེད་སྟབས། ད་རེས་སྐབས་19པའི་ས་གནས་འཐུས་མི་ཚོགས་ཐེངས་དང་པོའི་ཐོག་གྲོས་ཆོད་ཅིག་འཇོག་རྒྱུ་ཧ་ཅང་གལ་འགངས་ཆེན་པོར་མངོན། གྲོས་ཆོད། སུད་སི་དང་ལིག་ཏེན་ཤྲན་བོད་རིགས་མི་མང་སྒྲིག་འཛུགས་འདི་ཉིད་ནུས་མེད་དང་ཇི་སྲིད་མ་གནས་ཀྱི་བར་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་གང་ཟག་སུ་འདྲ་ཞིག་ཡིན་རུང་མ་འོངས་པར་སུད་སི་དང་ལིག་ཏེན་ཤྲན་བོད་རིགས་མི་མང་གི་ས་གནས་འཐུས་མི་རུ་བཞེངས་མི་ཆོག་པའི་གྲོས་ཆོད་དུ། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་གྲུ་བཞི་ཟླ་བའི་ཟླ་བ་7པའི་ཚེས་27། སྤྱི་ལོ་2024ལོའི་ཟླ་བ་9པའི་ཚེས་29ཉིན་སུད་སི་དང་ལིག་ཏེན་ཤྲན་བོད་རིགས་མི་མང་སྐབས་19པའི་ཚོགས་དུས་དང་པོ་ལ། གྲོས་འཆར་འདོན་མཁན་གྲོང་གསར་ཉི་མ་སྒྲོལ་དཀར། རྒྱབ་སྐྱོར་གནང་མཁན་ཡེ་ཤེས་ཆོས་དར་ལགས། ལགས་སོ། བཀའ་དྲིན་ཆེ། ཨ་ནི་གཞུང་འབྲེལ་གྱི་ད་ལྟ་གྲོས་འཆར་གསུམ་པ་དེ་དེ་ནི་རྒྱབ་སྐྱོར་གནང་མཁན་ཡེ་ཤེས་ཆོས་དར་ལགས་རེད་ཤག་ཨ་ནི་ཡེ་ཤེས་ཆོས་དར་ལགས་ཁྱེད་རང་བསམ་ཚུལ་ཡོད་ན་དེ་ཕུལ་ཆོག་རེད་ཟེར་བ། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཆོད་ཡིག་ཆ་ཨང་གཉིས་པ་དེ་ལ་རྒྱབ་སྐྱོར་ཆ་ཚང་ཞུ་ཡ་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་གྲོས་ཆོད་དེ་ལ་གཞུང་འབྲེལ་གྲོས་འཆར་ཟེར་བྲིས་བྱས་དེ་གཞུང་འབྲེལ་གྱི་ཆགས་ཀྱི་ཡོད་མ་རེད། ཉི་མ་སྒྲོལ་དཀར་ཁོ་རང་སྒེར་གྱིས་གནང་བཞག་པ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ནས་ད་ད་ལྟ་འདི་དང་འདྲ་བྱས་ནས་ཨ་ནི་གྲོས་འཆར་དེ་ལ་རྒྱབ་སྐྱོར་ཞུས་པ་ཙམ་གྱིས་མ་ཟད་པའི་ཨ་ནི་བསམ་ཚུལ་ཅིག་བྱུང་སོང་། དེ་འདྲ་མར་ཀློག་ཡོང་དུས། གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་མཁན་མང་དུ་འགྲོ་བས་ཟེར། ཨ་ནི་མང་དུ་འགྲོ་བས་ཟེར་ལབ་པ་ཡིན་ན་ད་ང་རང་ཚོ་བོད་པ་ནང་ཚུད་ཕར་ཚུར་གོ་བརྡ་འཕྲོད་ཡ་ཅིག་རེད་དེ། ཡིན་ན་ད་ལྟ་འདིའི་ནང་ལོགས་ཐེར་འདོན་གཏོང་གི་ཡོད་དུས་ཨ་ནི་བོད་པ་མ་ཡིན་མཁན་རྒྱ་མི་གི་རེད། ཨ་ནི་ཕྱི་རྒྱལ་གྱི་མི་རེད། བོད་སྐད་ཤེས་མཁན་མང་པོ་ཡོད་ཚེ་ཨོ་བོད་པ་ག་འདྲ་ཡིན་ན་བསམ་ས་ལ་ཅིག་ཡོང་གི་ཡོད་རེད། ང་རང་ཚོ་སུད་སི་གི་གནས་སྟངས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གྲངས་ཀ་མ་ཐེབས་པ་གང་ཡང་མ་རེད། གཅིག་གཉིས་ཙམ་ཅིག་ཡོད་འགྲོ། ཨ་ནི་འཛམ་གླིང་སྤྱི་ཡོངས་ནས་བྱས་པ་ཡིན་ན་ནི་ཕལ་ཆེར་མི་ལྔ་དྲུག་ལས་ཡོད་མ་རེད། མཚན་སྨད་ཞུ་མཁན་མང་དུ་ཡོད་ཟེར་ལབ་ཚེ་ནི་ག་འདྲ་འདྲ་ཅིག་ཡིན་ན་ཟེར་བྱས་བྱས་དེའི་བསམ་ཚུལ་ཞུ་ཡ་བྱུང་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ལ་གྲོས་འཆར་འདོན་མཁན་གྱིས་ཡང་དེ་ལ་ལན་འདེབས་བྱས་ན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཐུགས་རྗེ་གནང་། བཀུར་འོས་འཐུས་མི་གིས་འདི་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ལ་བསམ་ཚུལ་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་ངས་ད་ལྟ་ཞུ་དགོས་རེད། ད་མང་རུ་ཟེར་དུས་ཚོར་བའི་ནང་ལ་མང་རུ་ཕྱིན་རྒྱུ་འདྲ་པོ་ཅིག་ཚོར་ནས་འདི་ནང་ལ་འབྲི་དགོས་ཤར་སོང་ཞུ་ཡ་ཡིན། ད་སྤྱིའི་ཆ་ནས་ད་ཆ་ཉེ་ཆར་ཨ་ནི་ཚང་མས་མཁྱེན་གསལ་རེད། ཨོ་སི་ཁྲེ་ལི་ཡ་ལ་ཡ་ཨ་ནི་ཆབ་སྲིད་བཙོན་པའི་མིང་ཐོག་ལ་ཡིན་པའི་ཨ་ནི་མི་གཅིག་གིས་ད་ང་རང་ཡིན་ན་ཨ་ནི་ཉན་ཡས་མ་བྱུང་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་སྤྱི་འཐུས་ནང་དང་དུ་བ་འགྲོ་གི་འདུག་ཉེན་ཁ་འགྲོ་ཡས་ཀྱི་ང་ལ་སྡིག་པ་བསགས་ཡས་ཀྱི་སེམས་པ་དེ་མི་འདུག་ལ་ནུས་པ་དེ་མི་འདུག་དེ་བྱེད་དུས་དེ་འདྲས་འདི་དང་དེ་བཞིན་པ་མང་རུ་འགྲོ་གི་ཡོད་རེད། སུད་སི་ནང་ལ་ད་ལྟ་ཏང་ཚང་མས་མཁྱེན་གསལ་རེད་ཡོད་རེད། དེ་བྱེད་དུས་ང་རའི་འཚོ་བའི་ནང་ལ་དེ་མང་ཕྱིན་རྒྱུ་འདྲ་བོ་ཅིག་གི་ཚོར་ནས་འདི་ནང་ལ་ཡ་བྲིས་པ་ཐལ་སོང་ཞུ་ཡ་ཡིན་ནའི་ད་འདི་བཀུར་འོས་འཐུས་མི་གིས་གསུངས་པ་ནང་བཞིན་རེད། དངོས་གནས་ཡང་ཕྱི་ལོགས་ཀྱི་ད་མི་ཚོས་གཟིགས་པ་ཡིན་ན་ཡང་དེ་ཁྱད་མཚར་ཅིག་འདུག་གསུང་ཡས་དེ་བདེན་པ་རང་རེད། འདི་ལ་ངོས་ལེན་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ལན་འདི་ད་ལྟ་འགྲིག་སོང་། ལགས་སོ། དེ་ནས་བཀའ་དྲིན་ཆེ། དེ་ནས་ད་ད་ལྟ་ཡིག་ཆ་གྲོས་འཆར་ཡིག་ཆ་གསུམ་པ་དེ་ཨ་ནི་ང་ཚོ་གི་གྲོས་འཆར་དེ་དེ་ལ་ད་ཚུད་པའི་དེ་ནས་ད་དགག་བྱ་ཡོད་མེད་ལག་པ་བརྐྱང་བ་གནང་ཟེར་ནས་པ། ཨ་ནི་ད་ཚུད་པ་ལ་དགག་བྱ་བྱས་མི་འདུག་བ། ཨ་ནི་འདི་ཐོག་ལ་ཅིག་ཡང་ཁྱེད་རྣམ་པ་གི་བསམ་ཚུལ་དང་བགྲོ་གླེང་དང་དེ་ནང་བཞིན་ཆ་ཤས་ལེན་གྱི་ཡོད་ན། ཨ་ནི་ང་ཚོ་གཏན་འབེབས་མ་ཆགས་གོང་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་འདུག་ག་ལ། ཨ་ནི་མིང་ཐོ་དེ་མར་བཀོད་ཀྱི་ཡོད་རེད་པ། སུ་ཡོད་ན། འདི་ཡོད་ན། ལགས་སོ། ཐུགས་རྗེ་གནང་། དེ་ནི་གསུམ་འདུག་བ། དེ་འདུག་བ། སྐར་མ་གསུམ་གསུམ་ཡིན། ཨ་ནི་ད་ཁྱེད་རྣམ་པ་སུ་དང་པོ་དེ་ཁྱད་པར་མི་འདུག་དང་པོ་ཞིག་གནང་ཡ་ཡོད་རེད། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཨ་ནི་ད་ལྟ་དེ་སྐད་ཆ་བཤད་ལས་སླ་པོ་མི་འདུག་ག་དེ་རིམ་པས་ང་ཚོ་སུད་སི་ནང་ལ་སྔོན་མ་བྱུང་ཡོད་རེད། འདི་ལ་ང་ཚོ་གིས་ད་ལག་བསྟར་རིམ་པས་ད་ང་ཚོ་དེ་ད་རིང་ནང་བཞིན་ང་ཚོ་དེ་འདྲའི་ སྔོན་མ་ནས་སྐབས་17 18་སྐབས་སུ་ཚང་མ་དེ་འདྲའི་ཨ་ནི་འཛོམས་བྱས་ཕར་ཚུར་ཨ་ནི་གྲོས་བསྡུར་གནང་བྱས་ང་ཚོ་སྒྲིག་གཞི་བཟོས་ག་རེ་ཡིན་ན་ད་ལག་བསྟར་ག་རེ་བྱེད་ཀྱི་མེད་འགྲོ་ད་ལྟ་བར་དུ་དེ་འདྲ་ཞིག་འགྲོ་བསྡད་ཕྱིན་བསྡད་ཡོད་རེད། དེ་ཡིན་ནས་མུ་མཐུད་ནས་འདི་ག་ལབ་དགོས་རེད། དེ་གཅིག་བཀག་སྡོམ་དང་དེ་འདྲ་ཞིག་འདི་ལ་ད་རྒྱབ་སྐྱོར་དང་མ་སོང་རྣམ་པ་ཚང་མ་གིས་ད་ང་ཚོ་གི་བོད་རིགས་ཚོགས་པ་གི་ང་ཚོ་གི་ད་རེས་དེ་འཐུས་ཚོགས་ནང་ལ་ཡོད་པའི་གི་འཐུས་མི་གཅིག་པོ་ཅིག་མ་ཡིན་པའི་ད་ལྟ་ང་ཚོ་དེ་སུད་སི་ནང་ལོགས་ལ་ད་ཚོགས་པ་མང་པོ་ཞུགས་ཡོད་རེད། ཚང་མས་ཀྱི་འདི་ལ་མཉམ་རུབ་ཀྱི་རྒྱབ་སྐྱོར་བྱས་ནས་རེད་བ། དེ་འདྲ་ཞིག་བྱུང་དུས་ཙམ་ནས་འདི་ལ་ང་ཚོ་ཚང་མས་ཀྱི་མཉམ་རུབ་བྱས་ནས་ཅིག་ནུས་པ་དེ་བཏོན་ན་ཤུགས་ཆེ་རེ་མཐོང་གི་འདུག་རེད་བ། ང་ཚོ་དེ་ལས་འགན་ཡོད་རེད་ལ། ང་ཚོ་གི་མིང་གཅིག་པོ་ཞིག་འཁྱེར་ནས་ང་ཚོ་ལ་གཅིག་པོ་ཞིག་གཡུག་མ་བཞག་པ་བྱས། ཁོ་ཚོ་གི་འགན་རེད། ཁོ་ཚོ་གི་བྱེད་ཀྱི་རེད་ལ་འདི་འདྲ་ཞིག་མེད་པ་བྱས། ཚང་མས་ཀྱི་ཨ་ནི་འདི་ལ་དེ་འདྲ་ཅིག་ད་ལྟ་ད་དེ་འདྲ་མ་འོངས་པ་ལ་དེ་འདྲ་གལ་སྲིད་བྱུང་བ་ཡིན་ན་ད་ཡོང་མི་འོང་ཡི་ཅ་ལག་རེད། དེ་ཡིན་ནས་བྱུང་བ་ཡིན་ན་འདི་ལ་ཚང་མ་ལོག་གི་དངོས་གནས་ཐུགས་བསམ་བཞེས་བྱས་རོགས། དེ་འདྲ་བྱས་ནས་ང་ཚོ་དངོས་གནས་ཀྱི་ད་དེ་ལག་བསྟར་དེ་དངོས་གནས་ཀྱི་ག་རེ་གནང་གི་ཡོད་པ་ཐག་གཅོད་ག་རེ་ཡོད་པ་དེ་ཚང་མ་གི་དེ་ལ་ཨ་ནི་དོ་སྣང་དང་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱས། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་དེ་ལམ་ལྷོང་ཡོང་ཡས་ཀྱི་ཨ་ནི་གནད་འགག་ཆེ་ཤོས་ཤིག་མཐོང་གི་འདུག་ཞུ་ཡས། དེ་མ་ཡིན་མ་བྱས་པ་ཡིན་ན་ཨ་ནི་མུ་མཐུད་ནས་རང་འཇགས་དེ་འདྲ་ཞིག་འགྲོ་བསྡད་དེ་གནས་སྟངས་དེ་འདྲ་ཞིག་མཐོང་གི་འདུག་ང་རང་གི་དེ་བསམ་ཚུལ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་གྲོས་འཆར་མཉམ་ཞུགས་བྱེད་མཁན་དེ་ཨ་ནི་ག་རེ་འདི་བ་ལ་ཨ་ནི་ཐུགས་རྗེ་གནང་། ཨོ་དཔལ་ལྡན་ཚོགས་གཙོ་མཆོག་གིས་ད་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་འཁྲོལ་དེ་བྱས་ནས་འཐུས་མི་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལན་ད་ད་ལྟ་གྲོས་འཆར་འདིའི་སྒང་ལ་ང་རང་སྒེར་གྱི་བསམ་ཚུལ་འདྲ་བོ་ཅིག་ཏོག་ཙམ་བྱུང་སོང་རོ། ག་ཚོད་ཞུས་པ་ཡིན་ན། གཞི་རྩའི་གི་ང་ཚོ་གཏམ་དཔེ་ལ་ཡོད་རེད། བསྟན་དགྲ་གཅིག་བྱུང་ན་མང་། བསྟན་འཛིན་བརྒྱ་ཕྲག་བྱུང་ན་ཉུང་ཟེར་གྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་འདི་སྒང་ལ་བསམ་བློ་ཞེ་པོ་ཞིག་བཏང་དགོས་རེད་བ། དེ་ངེད་ཀྱིས་འདི་སྒང་ལ་ག་འདྲས་ཅིག་ཞུ་དགོས་རེད་ཟེར་ངས་ཞུ་ཚོད་ཞུ་ཅིག་གི་ངས་ཞུས་ཡོད་ཤེས་ཀྱི་མ་རེད། དེ་ཡིན་ནའི་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་སྒང་ལ་མཚན་ཤས་དང་ད་ག་ནང་བཞིན་དེ་འདྲས་བྱེད་ཀྱི་ཡོད་ན་ང་རང་ཚོ་གི་མི་མང་ཚང་མ་གིས་ཐུགས་ཁུར་བཞེས་ནས་འདི་ང་རང་ཚོ་མགོ་བརླག་འགྲོ་ན་གཞུག་བརླག་འགྲོ་གི་ཡོད་པ་དེ་གསལ་གསལ་པོ་རེད་བ། ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ཡང་དག་དང་འདི་འདྲས་ཅིག་ཡིན་ཟེར་ནས་ང་ཚོ་གི་ཆེད་ཅིག་གསལ་བཤད་བྱས་མ་དགོས་པ་ལ་འཛམ་བུ་གླིང་དམངས་ཀྱིས་ང་ཚོར་ངོས་ལེན་བྱས་ནས་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་གནང་དགོས་རེད་བ། ཨ་ནི་མི་གང་ཟག་དེ་འདྲས་ཅིག་གནང་བ་འདྲ་ཅིག་ན་ང་རང་ཚོ་མི་མང་གི་འཐུས་མི་ཡིན་པའི་ཆ་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཚང་མས་ཀྱི་ཁུར་བཞེས་ནས་ཨ་ནི་ཅིག་སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་ཚང་མས་ཀྱི་འདིའི་སྒང་ལ་ཨ་ནི་ང་ཚོས་ཀྱི་དོ་སྣང་དང་ཨ་ནི་ཅིག་གི་འདིའི་སྒང་ལ་བཀའ་མོལ་གནང་ཡ་ཡིན་ན་ཅིག་ཁོ་ག་རེ་ཡིན་ན་ཅིག་ང་ཚོ་གི་ཐུགས་ཁུར་བཞེས་དགོས་འདི་ང་ཚོའི་ལས་འགན་གཙོ་བོ་ཞིག་རེད་བསམ་གྱི་འདུག་ལགས་སེ་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ངས་ལབ་ཡ་མང་པོ་ཆགས་སོང་། ཁུར་ཚད་མེད་པ་བྱས། རྣམ་པ་ཚོ་གིས་མཉམ་ཞུགས་ཏན་ཏན་བྱེད་དགོས་རེད་བསམ་གྱི་འདུག་ང་རང་ཚོ་ཐག་རིང་པོ་ནས་ཡོང་འགྲོ་སོང་བཏང་དེ་ལས་མཉམ་ཞུགས་མ་བྱས་པས་ནས་ཡོང་དོན་དེ་གོ་མ་ཆོད་པ་རེད་ཅེས་ངའི་ངོས་ནས་མཐོང་གི་འདུག་ཡིན་ནའི་རྣམ་པ་ཚོས་ཡང་གོ་སྐབས་ལེན་ཡག་གི་མེད་ན་ནི་བྱས་ཡོད་མ་རེད་མ། ཨ་ནི་དེ་རིང་དེ་གྲོས་འཆར་ད་ཨང་གསུམ་པ་དེ་རྒྱབ་སྐྱོར་ཞུ་མཁན་གྱི་ཆགས་བསྡད་ཡོད་དུས་བྱེད་དུས་གྲོས་འཆར་འཁྱེར་ཡོང་མཁན་གྱི་ཁོ་རང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཡིན། འདི་གྲོས་འཆར་དེ་གནད་ལ་འཁེལ་བ་ཅིག་དང་ང་རང་ཚོ་ལག་ལེན་བསྟར་ཐུབ་ཡས་ཅིག་ཆགས་ཀྱི་འདུག་མ་གཏོགས་བྱས་པའི་གི་དེ་མིན་གྱི་ང་རང་ཚོ་ཁ་ཤས་ཆུ་གི་སྦ་བ་ལག་ལེན་གསེར་གྱི་ཐིགས་པ་དེ་སྔ་བྱུང་བ་རེད། སྐབས་17པའི་སྐབས་སུ་འཐུས་མི་ཡིན། དེའི་སྐབས་སུ་གནས་ཚུལ་མ་བྱུང་བ་མ་རེད། གནས་ཚུལ་བྱུང་བ་རེད། ལས་ཁུངས་འདིའི་ནང་ལོགས་ལ་དོན་གཅོད་ལས་ཁུངས་ནས་གཙོས་པའི་བྱས་བྱས་ནས་ཡུ་རོབ་ཀྱི་སྤྱི་འཐུས་ཁོ་རང་ནས་བྱས་བྱས་ནས་ཚོགས་འདུ་རིམ་པས་མང་པོ་བཙུགས། ང་ཚོ་དུས་ཚོད་མང་པོ་བཏང་། འགྲོ་སོང་མང་པོ་བཏང་། མཐའ་མའི་ཁྲིམས་ཁང་ལ་བསྐྱལ་བྱས་མཐའ་མའི་གའི་ཀུ་ཅོ་བྱེད་ཐུབ་ཡོད་མ་རེད། གའི་ཀུ་ཅོ་བྱེད་ཐུབ་ཡོད་མ་རེད། སྐུ་ངོ་དོན་གཅོད་དཔལ་ལྡན་འདུག་དེའི་སྐབས་སུ་ཁ་རྩོད་རྒྱག་ཡ་བྱུང་སོང་། བྱེད་ཐུབ་ཡོད་མ་རེད། ད་ད་རེས་དེ་ང་རང་ཚོ་བྱེད་ཐུབ་ཡ་ཅིག་རེད། རྒྱབ་སྐྱོར་བྱེད་ཡ་དེ་འདི་ལས་ཐུབ་བསྡད་ཡོད། ག་རེ་ཟེར་ན། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཅིག་སུད་སི་བོད་རིགས་མི་མང་ནང་ལོགས་ལ་བྱུང་བ་ཡིན་ན། མ་འོངས་པ་ལ་ས་གནས་ཀྱི་འཐུས་མི་བཞག་མི་ཆོག་ཟེར་བྱས་བྱས་ནས་དེ་རིང་ང་ཚོས་གྲོས་ཆོད་འདི་བཞག་དགོས་རེད། འདི་ང་ཚོ་ལག་ལེན་བསྟར་ཐུབ་ཡ་ཅིག་རེད། ཤེས་མི་ཤེས་ཡག་སྐྱེ་གི་མ་སྐྱེ་གི་ཟེར་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་འདི་ང་ཚོ་ལག་ལེན་ལ་བསྟར་ཐུབ་ཀྱི་འདུག་དེ་ནས་དེ་རིང་དེ་ཐད་གཏོང་ནང་གཏོང་གི་ཡིན་ཙང་མི་མང་གཟིགས་དགོས་རེད། ཐུགས་རྗེ་གཟིགས། ལས་རྒྱུ་འབྲས་དགོངས་པ་བཞེས་དགོས་གོ། ལས་རྒྱུ་འབྲས་བསམ་བློ་ང་ཚོ་ནང་ཆོས་ཁས་ལེན་མཁན་ཅིག་རེད། ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཅིག་རེད། གོང་ས་མཆོག་ལ་མཚན་སྨད་ཞུས་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་ཅིག་མ་རེད། ཞུས་པ་ཡིན་ན་དོ་བདག་ཁྱེད་རང་ལ་ཕན་ག་རེ་ཐོགས་ཀྱི་འདུག། ནང་མི་ལམ་འགྲོ་མ་འགྲོ་ཡ། སོ་སོ་ལམ་འགྲོ་མ་འགྲོ་ཡ། འཚོ་བ་མཐུན་རྐྱེན་ཡག་པོ་མ་ཡོང་ཡ། ག་ལེ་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 བྱས་ནས་ནང་མི་ཆ་ཚང་ལ་བཀྲ་མི་ཤིས་པ་ཏན་ཏན་ཆགས་ཀྱི་རེད། ང་རང་ཚོ་གི་བླ་མ་འདི་ད་ག་བ་ག་ཅིག་མ་རེད། ད་ག་བ་ག་ཅིག་མ་རེད། ང་རང་སྒེར་ངོས་ནས་དངོས་གནས་གནས་ཚུལ་མང་པོ་ཅིག་ཨ་ནི་ལུས་ཐོག་རང་ལ་འཇོག་རྒྱུ་ཅིག་དངོས་གནས་ང་རང་ཚོ་གི་བླ་མ་དེ་ལ་དད་པ་བྱེད་པའི་བྱེད་ནོར་མ་ཆོད་པའི་གི་དེ་འདྲའི་གི་ང་རང་ཚོ་ལ་ནུས་པ་ཅིག་ཡོད་རེད། འདི་ལ་ཡང་ཅིག་ཞུ་བསྡད་མཁན་བྱས་པ་ཡིན་ན་ང་རང་ཚོ་འཇིག་རྟེན་གྱི་ངོས་ནས་བཤད་པ་ཡིན་ན་ནི་གུས་ཞབས་མེད་པ་ཅིག་ཆགས་ཀྱི་འདུག། བྱས་ཙང་ཀ་ཨ་ནི་ད་རེས་དེ་ཐོག་ང་ཚོ་སུད་སི་གི་དྲ་ཐོག་འདི་ནས་བྱས་བྱས་ནས་ཐུགས་རྗེ་གཟིགས། མ་འོངས་པ་སེམས་ལ་དྲན་པ་ཡིན་ན་ཁ་ལ་བཤད་མ་ཕོད་ཡ་དེ་འདྲ་རེད། པ་ལོག་གོ་ཡོད་པ་ཡིན་ན་ནི་ད་དུང་གོང་ལ་གྲོས་ཆོད་ཅིག་ཡིན་ནོ་ས་ཡ་གཅིག་ལྷག་ཙམ་ཅིག་59 40་ཞེ་གྲངས་ཅིག་59་ནས་བོད་རྩ་མེད་བཏང་བ་རེད། དེའི་དགོངས་གྲོས་བརྒྱུད་བྱས་ནས་སྐད་རྒྱབ་ཤོག་ད། པ་ལོག་གོ་ཡོད་པ་ཡིན་ན་ནི། དེ་ནི་ཡོད་མ་རེད། ད་ནང་ལོགས་ལ་ཕར་ཚུར་བྱེད་བྱེད་དེ་གས་ཅིག་དེ་མ་བྱེད་རོགས་བྱེད། དེ་ང་རང་ཚོའི་བོད་ཀྱི་རྩ་དོན་ལ་ཕན་ཐོགས་ཀྱི་མི་འདུག་ལ། མ་འོངས་མདུན་ལམ་ལ་ཡང་ཕན་ཐོགས་ཀྱི་མི་འདུག་ལ། ཚེ་འདི་ཕྱི་གཉིས་ལ་ཕན་མ་ཐོགས་ཡ་ཅིག་ཆགས་ཀྱི་འདུག། ཨ་ནི་མི་མང་དེ་འདྲ་དེའི་བར་བུ་རུ་བཤད་མཁན་དེ་གས་དེ་ཐུགས་རྗེ་གཟིགས། མི་མང་སྐྱ་སེར་པོ་མ་བཟོ་རོགས་བྱེད་ཟེར་བྱས་ནས་འདི་ཞུ་ཡ་ཡིན། འདི་བཟོས་པ་ཡིན་ན་ང་རང་ཚོ་ཨ་ནི་དགྲ་དགའ་གཉེན་སྡུག་རང་མ་བྱེད་མ་བྱེད་ཕན་ཐོགས་ཡ་མི་འདུག། རྒྱ་མི་དགའ་ཡ་ང་རང་ཚོ་དེ་ནང་ལོགས་ལ་རང་ལ་ཨ་ནི་ཞབས་བྲོ་འཕྲོ་ནས་བསྡད་ཡ་ཅིག་མ་བྱེད་ཕན་ཐོགས་ཡ་མི་འདུག་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཞུ་དག་ལགས་མཉམ་ཞུགས་བྱས་པ། ཨ་ནི་གྲོས་འཆར་གྱི་འདི་ད་བཅར་མི་གསུམ་པ་དེ་མཉམ་ཞུགས་བྱེད་མཁན་མཐའ་མ་དེ་དེ་ནི་བསོད་ནམས་སྒྲོལ་མ་ཚང་ཆགས་ཀྱི་འདུག། བ་དེ་ཚོགས་གཙོ་མཆོག་ད་དེ་ང་རང་གི་དེ་བསམ་ཚུལ་དེ་དེ་ནང་ལ་འགྲོ་མི་འགྲོ་ང་རང་ཡང་ཚང་མ་ཅིག་མགོ་ཚོས་མ་སོང་། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་སྒང་ལ་སྤྱི་སྤྱོད་ཀྱི་མང་པོ་ཞིག་ལག་བསྟར་སྒང་ལ་དེ་ཚོས་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མེད་ང་ཐེ་ཚོམ་འདྲ་བོ་ཅིག་ཡོང་གི་འདུག། དེ་རིང་ཡ་འདི་གམ་གྱི་ཚང་མ་ཁ་གསུམ་ལྷག་འགྲོ་ས་རེད། ད་ང་ཚོ་ཁ་སང་སྐབས་18་སྐབས་ལ་ད་ལྟ་ང་ཚོ་གི་ཆོལ་ཁ་གསུམ་ནང་གི་གཅིག་ཆོལ་ཁ་གཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་ཞུ་མཁན་ཡིན་པ་ཅིག་སོ་སོ་ཁེལ། དེ་ནས་ད་ཆོལ་ཁ་གཅིག་ང་ཚོ་གཅིག་སུད་སི་ནང་ལ་ཕྱིར་བོད་རིགས་མི་མང་གི་གཞུང་འབྲེལ་གི་ད་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ཡིན་ན་ཅི། ག་དུས་ཡིན་ན་ད་དེ་གོ་སྐབས་མ་ལེན་ཡ་སྒང་ལ་དེ་ཆོས་ཞག་ཐག་ཅིག་བཅད་ཡོད་ད། དེ་བར་ནི་ད་ས་མཚམས་དེ་ནི་དེ་བསམ་བློ་མ་བཅངས་ཤག་ཤག་ད། དེ་སྒང་ལ་མཚམས་མཚམས་ལ་ལངས་གི་ཡོད་རེད། ཨ་ནི་དེ་ང་ད་ན་དེ་གཙང་མ་བཟོས་སོང་ན་བསམ་གི་འདུག། ད་ངོ་མ་ཚོགས་གཙོ་ནས་ཅི་ང་ཚོ་སྤྱི་མི་རྣམ་པ་གི་ད་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་འགྲོ་ཐུབ་ན་དཔེ་ཡག་པོ་འདུག། སྐྱབས་མགོན་རིན་པོ་ཆེ་གི་ད་དངོས་གནས་བཀའ་གསུང་ཅི་སྒྲུབ་ན་ཅི་སྒྲུབ་ན་ཡག་པོ་འདུག་ཅེས་གསུངས་ཡོད་པ་འདྲ། ད་འདི་ཚོ་འཇམ་པོ་དེ་གཙང་མ་བཟོ་མ་ཐུབ་ན་སྐད་ཆ་ལྷག་འདྲ་ན་འདི་ཚོ་ཡག་པོ་མ་རེད། རྗེས་མ་ཡང་དེ་སྤྱི་ཚོགས་ནང་ལ་ཅིག་ཁ་སང་ཡང་སྐྱབས་མགོན་རིན་པོ་ཆེ་མ་ཕེབས་སྔོན་ལ། དེ་ང་ཚོ་ནང་ལ་ཅིག་ལང་ལོང་གི་ལས་འདི་ག་ལ་ང་རང་ནས་འཆར་གཞི་ལེན་མེད། ད་སྐྱབས་མགོན་རིན་པོ་ཆེ་སླེབས་རན་འདི་ག་ལ་ང་ཚོ་འདི་ག་ལ་ཡང་ཟང་ངེ་ཟིང་ངེ་འགྲོ་ན་ཡག་པོ་མི་འདུག། སྐད་ཆ་ཚིག་གཅིག་བཤད་མེད། ད་ཡིན་རུང་འདི་བར་དུ་ནི་གཙང་མ་ཆགས་ཡོད་རེད་ཆགས་ཡོད་མ་རེད་དེ། སྐབས་18་གི་ཚོགས་གཙོ་ཟུར་པ་ཡོད་རེད། ད་ལྟ་སྐབས་18་གི་ཚོགས་གཙོ་འདི་ཡོད་རེད། ཡོད་དུས་ག་ལ་ངོ་མ་འདི། ཆོལ་ཁ་གཅིག་གི་འཆར་གཞི་མ་ལེན་ཡག་གི་དུས་ཚོད་ཅིག་ཤར་ཡོད་རེད། ད་ངས་གོ་བ་ལ་ཚོགས་གཙོ་དེ་དགོངས་པ་ཞུས་ཟེར། དགོངས་པ་ཞུས་ན་ཞུས་ཚར་ན་གསར་པ་སླེབས་ཡོད་ན་དེ་འདི་འདྲ་ཆགས་སོང་ཞེས་ཡིག་ཆ་གཅིག་སྒང་ལ་གཅིག་བཟོ་ཐུབ་ན་སྐབས་18་གཙང་མ་ཆགས་ཡོད་རེད། དེ་མ་ཆགས་འདི་གམ་ཤག་ཨ་ནི་ཡང་ཆ་དུས་ཚོད་མང་པོ་འོ་ཅིག་སྐྱབས་མགོན་རིན་པོ་ཆེ་གདུང་སེམས་མཉམ་སྐྱེད་དང་ཅིག་མང་པོ་ཅིག་སླེབས་བསྡད་ན་ངས་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ད། འོ་དེ་ངའི་བསམ་ཚུལ་ཡིན། དེ་སྒང་ལ་ལངས་ཆོག་གི་ཡོད་མེད་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ང་ཧ་གོ་མེད། འོ་ཐུགས་རྗེ་ཆེ། ཨ་ནི་གྲོས་ཆོད་གྲོས་འཆར་ཡིག་ཆ་གསུམ་པ་དེ་ལ་ཆ་ཤས་ལེན་མཁན་ད་ལོ་གཉིས་ད་ལྷག་ཤོར་བ། ཨ་ནི་ད་འདི་གོང་དུ་མ་ནི་ཞིག་གསུངས་མ་ཐུབ་སྤྲད་མ་སོང་། དེ་འདུག་ག་ཡིན་གཅིག་མིན་གཅིག་ལག་པ་དེ་སྔོན་ལ་བཀྱག་ཐུབ་ན་ཡག་པོ་འདུག་བ། དེ་ཡིན་ད་གོ་སྐབས་ཤིག་སྟེར་གྱི་ཡིན། ད་ཆ་ཤས་ལེན་མཁན་མེད་པའི་ཙམ་དུ་དེ་གི་མི་འདུག་ག་ད་བསོད་ནམས་ཚེ་རིང་ལགས་ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡང་ང་རང་ཚོའི་གི་བཙན་བྱོལ་བོད་མིའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་དེ་ཇེ་མང་དུ་འགྲོ་གི་རེད། ད་མ་འོངས་པ་ལ་ འགྲོ་གི་མ་རེད་ལབ་ཐུབ་མི་འདུག་ད་དེ་ཡིན་པ་སོང་ཙང་ང་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ལ་ཡང་ང་རང་ཚོ་བོད་པའི་ངོས་ནས་མར་ནས་ཕུ་བཏོན་པ་ནང་བཞིན་ཟུར་དུ་བཏོན་དགོས་རེད། ང་རང་ཚོས་འདི་མ་བཏོན་པ་ཡིན་ན་ཁོ་ལ་ཡང་ངོ་དགའ་དཔེ་ལེགས་བཤད་ཡ་བཟོ་འདྲ་དང་ག་རེ་ཡིན་ནའི་མཐུན་འགྱུར་བྱས་པ་ཡིན་ན་རྩ་བ་ཉིད་ནས་ཡོང་ཡ་མ་རེད། ད་ད་ལྟ་ང་རང་ཚོས་དེ་ནས་ཡང་དེའི་ནང་ལོགས་ལ་ཡང་བོད་རིགས་མི་མང་གི་ས་གནས་འཐུས་མི་ལ་ཞུ་མ་ཆོག་ལ་དེ་ལག་བསྟར་བྱེད་ཐུབ་ན་དེ་ཡག་པོ་རེད། ད་དེ་གཅིག་པོ་མ་ཚད་པའི་ད་ང་རང་ཚོས་ཀྱི་ཆོལ་ཁ་ཆོས་ལུགས་སོ་སོ་གི་དེ་ཡོད་རེད། དེའི་ནང་ལོགས་ལ་ཡང་འཛུལ་མ་ཆོག་ཡ་གི་ང་རང་ཚོས་ཤུགས་རྒྱག་དགོས་རེད། ད་གང་ལྟར་མི་དེ་འདྲའི་བཟོ་ལ་ང་ཚོས་ཡིན་གཅིག་མིན་གཅིག་མར་ནས་སྤུ་བཏོན་པ་ནང་བཞིན་བཏོན་ནས་ཁོ་རང་ལ་ཡང་སེམས་ཚོར་བ་སླེབས་ཐུབ་བཟོ་དགོས་རེད། ཤེས་མ་ཤེས་ང་ཚོས་ཀྱི་ཁོ་རང་ལ་ཡང་ཅིག་གནོན་ཤུགས་སྤྲད་མ་ཐུབ་ན། ང་རང་ཚོས་འདིའི་ནང་ལོགས་ཡི་གེ་བཀོད་པ་ཆོག་གི་རེད་མ་གཞི་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། འདི་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ནི་ད་ཡིག་ཆ་མི་གསུམ་པ་དེ་ལ་མཉམ་ཞུགས་བྱེད་མཁན་མཐའ་མ་དེ་ནི་རང་བསོད་ནམས་རྡོ་རྗེ་ཆགས་ཀྱི་འདུག་ཐུགས་རྗེ་ཆེ། ད་ལྟའི་ཚོགས་གཙོ་ད་ལྟ་འདི་ཡང་འོ་ཅི་ནས་མཚན་སྨད་ཞུ་མཁན་སྐོར་འདི་དེ་རེད་བ་ག་ས། ང་ཚོ་བྱ་འདྲེ་ཁ་ཤས་འུ་ཅི་དུང་དུ་མང་རུ་མང་རུ་འགྲོ་གི་འདུག་ཟེར་ཅིག་འདི་འདྲེ་མང་ཙེ་ཅིག་རེད་བསམ་གི་མི་འདུག་བ། ཡིན་ནའི་ཡོད་པ་དེ་ཚོ་དམར་རྗེན་དུ་མ་འདུག་དོང་ནས་བཤད་ཡ་འདི་དེ་སེ་འགོ་ཚུགས་ངེས་ཆགས་འདུག་བ། འདི་སོང་ཙང་། ད་དེ་ཁོ་རང་བཤད་མཁན་ཅིག་རེད། ཁོ་རང་བཤད་དགོས་རེད། འདུག་དོང་དགོས་རེད། ཁོ་རང་ག་རེ་ཡིན་ནའི་རྒྱུ་མཚན་དང་ཁེ་ཕན་བརྗོད་ནས་དོང་དགོས་རེད་བ། ནས་དེ་ལས་སྡུག་ཅིག་དེ་ག་རེ་ཟེར། ཁོ་དེ་ཐང་ཐང་ཡོད་མ་རེད། དེ་འདྲས་བཤད་གི་རེད་འདུག་འདུག་བཤད་བསྡད་མཁན། ཁོ་གལ་ཡོད་མ་རེད། ཁོ་དེ་ཁ་རི་ཁ་ཐུག་འདྲ་ཞིག་རེད། དེ་འདྲས་བཤད་བསྡད་གི་རེད་ཟེར་ཡིན་འགྲོ། ནས་ཨ་ནི། དུས་ལ་ཅིག་བཤད་ཁ་བྱས་རེད། རྒྱབ་ལོགས་ཡང་ཁོ་མཉམ་དུ་འབྲེལ་བ་བྱེད་བསྡད་མཁན་ཞིག་འདུག་བ། མི་མང་ནང་ལོགས་ནས་ཁོ་ལ་རྒྱབ་སྐྱོར་རྣམ་པ་བསྟན་བསྡད་མཁན་ཞིག་འདུག་བ། དེ་ཚོ་ལ་འདི་དེ་སོ་སོ་གཟབ་གཟབ་བྱེད་ཐུབ་ཡིན་ན་ང་ཚོ་འདི་གཅིག་པོ་མ་རེད། མི་མང་ནང་ལོགས་ནས་དེ་ལག་བསྟར་བྱེད་ཐུབ་ཡ་ཞིག་རེད་བསམ་གྱི་འདུག་ལ། དེ་དངོས་ཡོད་གནས་ཚུལ་དང་འཚམ་པོ་རུ་ཆགས་ཀྱི་རེད་བསམ་གྱི་འདུག་གཞན་མི་ཤོག་ཅིག་ཁོ་ལ་འབར་བཀབ་ཡག་ཆེད་དུ་ལ་སྐད་ཆ་སྙན་པོ་བཤད་རྗེས། ཨ་ནི་ཅིག་ཁོ་གལ་ཡོད་མ་རེད། ཅིག་ཅིག་རེད་ཟེར། ཅིག་ཁ་ཤས་ཁ་ཤས་ཐང་ཐང་ཡོད་མ་རེད་ཟེར་སོགས་འབར་བཀབ་ཡག་སྐད་ཆ་འདྲ་བོ་འདྲ་བཤད་ཀྱི་འདུག་དེ་མ་བཤད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ད་ལྟ་གཅིག་དེ་ང་ཚོའི་འོག་ལ་དེ་ཞིག་འདུག་བ། དེ་འདྲ་དེ་ད་ལྟ་ང་ཚོ་དེ་ནང་ལ་ཡ་འཐུས་མི་ནང་ལ་ཡ་དེ་ནུས་ཤུགས་མ་ཆེ་བ་ཡ་ཅིག་གསུངས་འདུག་བ། དེ་གཞུང་མ་དེ་ཡང་ང་ཚོ་དེ་ཕལ་ཆེར་ནས་གཞུང་མ་དེ་ང་ཚོ་དེ་དེ་རུ་བ། འོས་བསྡུ་ལས་ཁུངས་རང་འགྲོ་གི་འདུག་དེ་ནང་ལ་དེ་ཕིའི་ནང་སྒྲིག་གཞི་ནང་ལོགས་ད་ག་འདྲས་ཐུག་པ་འགྲོ་ག་འདྲས་བྱ་དགོས་ཡིན་ན་ཡ་མ། དེ་ཏག་ཏག་ཅིག་ཕིའི་ནང་ལ་གཅིག་བྱས་ན་ཡོད་བསམ་སོང་། དེ་མེད་ན་ནི་ཡང་དེ་ཡ་མ་མཐུན་སྦྱོར་ཅིག་ཏག་ཏག་ཅིག་སྒྲིག་ཅིག་བཟོས་བཞག་ན་ལག་བསྟར་བྱེད་ཡ་ལ་ཁྱད་པར་ཡོད་རེད་བསམ་གི་འདུག་ཡང་དེའི་གཞུང་མ་ཡང་དཀའ་ངལ་ཆེ་སྲིད་པ། ཐུགས་རྗེ་ཆེ། ཨ་ནི་བསམ་ཚུལ་གནང་ཐུགས་རྗེ་གནང་། ད་ལས་རིམ་རྣམ་གཞག་པས། ཨ་ནི་ཐ་མ་ལ་སྟ་གོ་སྐབས་ཅིག་སྟེར་གྱི་ད་འགྲིག་གི་རེད། འོ་ལ་སྟ་ཐུགས་རྗེ་གནང་། ལགས་སོ། ཚོགས་གཙོ་མཆོག་དེ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ད་ལྟ་གོང་དུ་ས་འཐུས་གཅིག་གིས་སྐབས་18ཀྱི་ཚོགས་གཙོ་ཟུར་པ་བསྡད་ཡོད་རེད་གསུངས་སོང་། ཨ་ནི་སྤྱི་འཐུས་སྐབས་18ཀྱི་སྐབས་སུ་གྲོས་ཆོད་བཞག་པ་དེ་ཚང་མས་མཁྱེན་གསལ་ལྟར་རེད། ང་ཚོ་དེ་ཡིག་ཐོག་ནང་ཕབ་ཡོད་རེད། དེ་ནང་བཞིན་ལག་ལེན་འཁྱེར་ཡོད་རེད་ཞུ་ཡ་ཡིན། འདི་གཅིག་གསལ་བཤད་ཞུ་ཡིན། དེ་མུ་མཐུད་ནས་ཨ་ནི་གལ་སྲིད་གཙང་མ་མ་ཆགས་ན་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད། གཙང་མ་ཆགས་པ་ཡིན་ན་གཙང་མ་ཆགས་པ་དེ་ད་ལྟ་གོང་དུ་གཞན་དག་ཅིག་གིས་གསུངས་སོང་། སྐབས་19ལ་མ་ཕྱི་གསལ་ནང་གསལ་ཅིག་ཕེབས་དགོས་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་ས་འཐུས་གཅིག་གིས་ཨ་ནི་མཉམ་དུ་ལ་བར་བཀག་མཁན་གཅིག་སྨྱོན་པ་རེད་གཏོང་འདུག་གཅིག་ཁེ་ཡོད་མ་རེད་གཏོང་འདུག་གསུང་ཡས་དེ་དངོས་ཡོད་གནས་ཚུལ་ཞིག་རེད། དེ་གའི་ལན་ང་ཚོ་གིས་གདོང་ལེན་གནང་དགོས་འདུག་ད་ཡིན་ན་ད་ལྟ་ངས་ཡར་ལངས་ནས་ཞུ་ཡས་དེ་ད་ལྟ་གོང་དུ་གསུང་མཁན་ཆ་ཚང་ལ་མོས་མཐུན་ཡོད་པའི་གི་ཐོག་ནས་ད་རེས་ང་ཚོ་ས་གནས་འཐུས་ཚོགས་དེ་ལ་ཨ་ནི་གྲོས་ཆོད་གནང་པ་དེ་གའི་དེ་ཁྲིམས་འཆར་ཡིག་ཆ་ཆགས་ཀྱི་ཡོད་རེད་ཞུ་ཡས། དེ་སུ་དེ་ཁྲིམས་འཆར་ཡིག་ཆ་ཆགས་ཀྱི་ཡོད་དུས་ཨ་ནི་འཐུས་མི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་ཡིན་ན་ང་ཚོ་འཐུས་མི་བསྐོས་མ་ཆོག་ཞུ་ཡས་དང་། ཨ་ནི་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་ང་ཚོ་གི་གདོང་ལེན་གནང་སྟངས་དང་དེ་གའི་ཚང་མ་ཁྲིམས་འཆར་ཡིག་ཆ་ཆགས་ཀྱི་ཡོད་དུས་ཨ་ནི་དེ་ལ་ང་ཚོ་གི་རྗེས་ལ་ཡང་བཀའ་མོལ་ཡོང་ཡ་དང་མ་ཡོང་ཡ་དང་དེ་འདྲའི་ལ་དོགས་པ་རྣམ་རྟོག་ཁྱོན་ནས་ཡོད་མ་རེད། འོས་བསྡུ་ལྷན་ཁང་ནས་ཡིན་ནའི་གི་ང་རང་ཚོ་གི་སྤྱི་འཐུས་ལྷན་ཁང་ནས་གཏན་འབེབས་གནང་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དེ་དགོངས་དོན་གཞིར་བཟུང་འགྲོ་བ་གང་ཞིག་ལ་ཨ་ནི་ང་རང་ཚོ་ས་གནས་འདི་གི་ཡང་ས་གནས་འདི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་ང་ཚོ་ས་འཐུས་འདི་གའི་དེ་ཨ་ནི་ད་རེས་ས་འཐུས་ཀྱི་ཉིན་མོ་དེ་ལ་ཐག་གཅོད་བྱས་ནས་ང་རང་ཚོ་གི་སྒྲིག་གཞི་ཆགས་ཀྱི་ཡོད་རེད། འདི་སོགས་དེ་ཁྲིམས་འཆར་ཡིག་ཆ་རེད་ཟེར་ནས་འདི་སོ་སོ་གི་ཉམས་མྱོང་ཐོག་ནས་ཨ་ནི་དེ་ཞུ་འདོད་བྱུང་སོང་ཞུ་ཡས་ཡིན། ད་རེས་དེ་དངོས་གནས་ཀྱི་འཆར་གཞི་ལྷུག་པོ་དང་འདི་བཞེས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ད་ཕལ་ཆེར་ང་ཚོ་གི་གྲོས་འཆར་འདི་ལ་མཉམ་ཞུགས་བྱེད་མཁན་གསུམ་པ་འདི་ལ་ཕལ་ཆེར་ བདུན་བྱུང་སོང་། དྲུག་བདུན་དེ་འདུག་པ། ད་འདི་ལ་དྲུག་བྱུང་སོང་བ། དེ་ལའང་ཅིག་གྲོས་འཆར་བསྣམས་ཡོང་མཁན་ཁོ་རང་གིས་ཡང་ཅིག་ལན་འདེབས་འདྲ་ཅིག་ཡོད་ན། ཅིག་ཡང་ཅིག་ལན་ཕུལ་དགོས། ཨོ། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི། ད་ད་ལྟ་མར་བཀའ་མོལ་རབ་དང་རིམ་པ་གནང་སོང་། འདི་ལ་ལྗགས་ལན་ཕལ་ཆེར་ང་ཞུ་འདོད་བྱུང་བ་ཚང་མ་ལྗགས་ལན་རག་སོང་བསམ་བསམ་ར་ཅིག་བྱུང་སོང་། ད་གཙོ་ཆེ་ཤོས་དེ་ཨ་ནི་ད་ལྟ་ང་རས་བཤད་འདོད་ཡོད་པ་ཚང་མ་ཨ་ནི་མང་པོ་ཅིག་གིས་གསུངས་སོང་། ཨ་ནི་འདི་ལྷག་ང་ལ་ཞུ་ཡས་མེད་ཞུ་ཡས་ཡིན། ད་གཙོ་ཆེ་ཤོས་འདི་ལ་རྒྱབ་སྐྱོར་ཅིག་གནང་བ་ཡིན་ན། ཨ་ནི་ཁྲིམས་འཆར་ཡིག་ཆ་ཆགས་པ་ཡིན་ན། ཨ་ནི་རྗེས་ལ་ཡ་ཨ་ནི་ང་ཚོ་ད་ས་གནས་ཀྱི་འཐུས་མི་ནང་ལ་མ་ཞུགས་པ་དུས་སྤྱི་ཚོགས་དཀྲུག་ཡས་ཀྱི་ད་རྙོག་དྲ་འདི་ལྷག་ཡས་ལ་ཡ་ཨ་ནི་ཐུབ་ཡན་ཅིག་གསོས་མ་ཡོང་བསམ་ནས་འཁྱེར་ཡོང་བ་ཡིན། ང་ཚོས་ད་ད་ལྟ་ངས་ཞུ་མ་དགོས་བྱུང་ན་བསམ་སོང་། ད་ཡིན་པ་ནས་འདི་སྒྲིག་གཞི་ནང་ལ་ཞུ་ཆོག་གི་མེད་ཙང་མིང་བཏོན་མ་དགོས་པ་ཅིག་ཨ་ནི་ང་ཚོ་ད་ལྟ་ཚོགས་པ་ག་གེ་མོ་ཅིག་ལ་ཡ་རྙོག་དྲ་ད་རང་བྱུང་བ་རེད། ཨ་ནི་ཚོགས་པ་འདི་ལ་ཡ་མ་ཕན་པའི་སྡུག་ལ་ཕྱིན་ཡོད་རེད། ཚོགས་པ་འདི་ནང་ལ་སྐུ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་ནང་བཞིན་བོད་རིགས་མི་མང་ཚོགས་པ་འདི་ལ་ཡ་སྐུ་ངལ་དེ་འཕྲད་ཀྱི་རེད་བསམ་བྱས་གྲོས་གཞི་འདི་འཁྱེར་ཡོང་བ་ཡིན། ཨ་ནི་འདི་ད་ཚང་མས་ཡང་རྒྱབ་སྐྱོར་གནང་ཡས་ཀྱི་ད་འབོད་སྐུལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། ད་ག་ཡིན། ལགས་སོ། དེ་ནས་ད་གཞུང་འབྲེལ་གྱི་ཡིག་ཆ་ཨང་གི་3་པའི་གི་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་ཞུ་མཁན་གང་ཟག་སུ་འདྲ་ཞིག་ཡིན་རུང་མ་འོངས་པར་ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ས་གནས་ཀྱི་འཐུས་མི་རུ་བཞེངས་མི་ཆོག་པའི་གྲོས་ཆོད་འདི་ལ་ད་ཡོད་པའི་ད་གཏན་འབེབས་ཞུ་ཡས་ཡིན་རེད་པ། དེའི་འདུག་ག་ལ་ཚང་མས་ཀྱི་དེ་ནི་མཉམ་ཞུགས་དང་དེ་ནི་སོ་སོ་གི་ཕྱག་བཅར་རོགས་གནང་ཟེར་ནས་རེད་པ། ལགས་སོ། བཀའ་དྲིན་ཆེ། ཨ་ནི་དེ་ནི་ཚང་མ་སྤྱི་མོས་འགྲོ་སོང་ཟེར་བ། ཨ་ནི་ད་འདི་ཆུ་ཚོད་དང་དུས་ཚོད་འདུག་བ། འགྲིག་འདུག་མ་རེད། ཆུ་ཚོད་12་ཕྱེད་ཀ་སོང་པས། ཞལ་ལག་དེ། ད་ལྟའི་ཚོགས་གཙོ་ཆུ་ཚོད་དང་པོ་བར་དུ་ཞུས་ཡོང་དུས་ཆགས་སོང་། ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་ང་ཚོ་གཞུང་འབྲེལ་གྱི་ཡིག་ཆ་ཨང་བཞི་པ་འདི་ཨ་ནི་ཉེ་བའི་ཆར་ལ་ད་ང་ཚོ་གི་ཡུ་རོབ་བོད་རིགས་ཚོགས་པའི་གི་ཨ་ནི་ཚོགས་ཆེན་གྱི་ཨ་ནི་ཚོགས་ཆེན་བཞི་པའི་ཨ་ནི་སྤྱི་མོས་ཀྱི་གཏན་འབེབས་ཞུས་པའི་བསྒྲགས་གཏམ་དང་འབྲེལ་བའི་གྲོས་གཞི་གྲོས་ཆོད་དེ་ཚོགས་གཞོན་ལ་ཁང་སྐལ་བཟང་རྣམ་རྒྱལ་གྱིས་གྲོས་གྲངས་ཕུལ་ཆོག་ཅེས། བཀུར་འོས་དཔལ་ལྡན་ཚོགས་གཙོ་བཀའ་དྲིན་ཆེ། གཞུང་འབྲེལ་གྲོས་གཞི་གྲོས་ཆོད་ཡིག་ཆ་ཨང་བཞི་པ། ཡུ་རོབ་བོད་རིགས་ཚོགས་པའི་ཚོགས་ཆེན་བཞི་པས་སྤྱི་མོས་ཀྱིས་གཏན་འབེབས་ཞུས་པའི་བསྒྲགས་གཏམ་དང་འབྲེལ་བའི་གྲོས་གཞི་གྲོས་ཆོད་སྔོན་གླེང་། སྤྱི་ལོ་2024་ཟླ་8་པའི་ཚེས་31་ནས་ཟླ་9་པའི་ཚེས་1་བར་ཉིན་གྲངས་གཉིས་ཀྱི་རིང་། ཡུ་རོབ་བོད་ཀྱི་སྤྱི་འཐུས་རྣམ་གཉིས་དང་གོང་ས་མཆོག་གི་སྐུ་ཚབ་དོན་གཅོད་རྣམ་གསུམ་དང་། འབྲེལ་མཐུད་པ། དེ་བཞིན་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། རྒྱུན་ལས་བཅས་ཀྱི་ལྷན་འཛོམས་འོག་ཚོགས་ཆེན་བཞི་པར་སྤྱི་མོས་ཀྱིས་གཏན་འབེབས་ཞུས་པའི་བསྒྲགས་གཏམ་ནང་གསལ་ལྟར། མ་འོངས་པར་གོང་ས་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ནི། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་རང་དབང་དང་ལས་འགན་ཞིག་ཡིན་པར་བརྟེན། དེ་ཡི་ལས་འགན་ཡོངས་རྫོགས་གོང་ས་མཆོག་གི་ཐད་བསྐོས་ཀྱི་གང་ཟག་གམ། དགའ་ལྡན་ཕོ་བྲང་གི་ཐེབས་རྩ་མ་གཏོགས་རྒྱ་ནག་གཞུང་དང་སྒེར་གྱི་སྒྲིག་འཛུགས་ལ་སོགས་བྱེ་བྲག་སུ་ལའང་འགན་དབང་མེད་ཅེས་གྲོས་ཆོད་གཏན་འབེབས་ཞུས་ཡོད། དུས་ཀྱི་དགོས་མཁོ་ལྡན་པའི་གྲོས་ཆོད་དེ་ལ་འདི་ག་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་སྒྲིག་འཛུགས་ཀྱིས་ཀྱང་། འཐུས་ཚོགས་སྐབས་19་པའི་ལོ་དུས་དང་པོའི་ཚོགས་ཐེངས་དང་པོར་འདིར་གལ་ཆེན་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དུ། གྲོས་ཆོད། ཡུ་རོབ་བོད་རིགས་ཚོགས་པའི་ཚོགས་ཆེན་བཞི་པས་སྤྱི་མོས་ཀྱིས་གཏན་འབེབས་ཞུས་པའི་བསྒྲགས་གཏམ་ཟུར་ཟ་ནང་གསལ། ཟུར་ཟ་ནང་གསལ། དེ་ལ་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་འཐུས་སྐབས་19་པའི་ལོ་དུས་དང་པོའི་ས་གནས་གྲོས་ཚོགས་དང་པོ་འདིར་ས་གནས་འཐུས་མི་ཡོངས་ཀྱིས་དགའ་བསུ་དང་ངོས་འཛིན་གཏན་འབེབས་ཞུ་རྒྱུའི་ཆེད་གཞུང་འབྲེལ་གྱི་གྲོས་གཞི་གྲོས་ཆོད་དུ་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་གྲོ་བཞིན་ཟླ་7་པའི་ཚེས་27། ཕྱི་ལོ་2024་ཟླ་9་པའི་ཚེས་29་ལ་གྲོས་གཞི་གྲོས་ཆོད་འདོན་གནང་མཁན་ ཚོགས་གཞོན་ཀ་ར་སྐལ་བཟང་རྣམ་རྒྱལ། གྲོས་གཞིའི་གྲོས་ཆོད་ལ་རྒྱབ་སྐྱོར་ཞུ་མཁན་བོད་དྲུང་ཉི་མ་སྒྲོལ་དཀར་གྲོང་གསར། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་གཞུང་འབྲེལ་གྱི་གྲོས་འཆར་རྒྱབ་སྐྱོར་གནང་མཁན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་འདི་ལ་ཡ་100%་ནས་100%་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་གཞུང་འབྲེལ་གྱི་ཡིག་ཆ་ཨང་གྲངས་བཞི་པ། ཨ་ནི་གྲོས་གཞི་གྲོས་འཆར་དང་ཡུ་རོབ་ལ་གཏན་འབེབས་བྱས་པ་དེ་གི་ཨ་ནི་དེ་ལ་ཚུད་པའི་ཨ་ནི་ཨང་དགག་བྱ་ཅིག་ཡོད་ན་ཕྱག་བཅར་རོགས་གནང་ཟེར་བ། ལགས་སོ། དེ་ནི་དགག་བྱ་མེད་ཞུ་སོང་གི། དེ་ནི་དེ་ལ་མཉམ་ཞུགས་བྱེད་མཁན་ཡང་དེ་ཅིག་གལ་སྲིད་ཡང་དེ་རེད། དངོས་གནས་ཅིག་ཡང་བློ་གྲོས་དེ་ནས་ཅིག་ཡང་ཞིབ་མོས་ཅིག་སོ་སོ་གི་ཡང་དེ་ལ་ཡང་གལ་ཆེ་གལ་གནད་མཐོང་ན་དེ་ནི་ཡང་ཅིག་མཉམ་ཞུགས་བྱེད་རོགས་གནང་། ད་ལྟ་ནས་རེད་བ། ལག་པ་བཅག་ན་ཡག་པོ་འདུག་བསམ་ནས་རེད་བ། དེ་རྗེས་ལ་མཐའ་མ་དེ་ལག་པ་བཅག་ན་ཏིས་ཏིས་བྱེད་འདུག་གཞན་པ་སུ་ཡོད་ན། གཞན་པ་སུ་ཡོད་ན། གཞན་པ། འདི་ཡོད་པས། ད་ལྔ་བྱུང་སོང་ཡོད་པས། ཨ་ནི་ལགས་སོ། དེ་ནས་སྐར་ཆ་གསུམ་གསུམ་ཅིག་དེ་འདྲས། སྐར་མ་གསུམ། འགྲིག་གི་འདུག་སྐར་མ་གསུམ་ཡོང་ན་སྐར་མ་གསུམ་འགྲིག་གི་འདུག་ཨ་ནི་ད་ད་ཅི་བཀའ་མོལ་མ་གནང་ནས་དང་པོ་སུ་འདུག་བསོད་ནམས་རྡོ་རྗེ་ལགས་ཁྱེད་ནང་ཁྱེད་འགོ་བཙུགས་པ་ན། ལགས་སོ། ཁྱེད་ནང་། ད་དེ་མང་པོ་བཤད་ཤོད་མེད་པ་དེ་ང་ཚོ་ཡོ་རོབ་བོད་རིགས་ཚོགས་པའི་ཚོགས་ཆེན་ལ་དེ་ཐག་གཅོད་བྱེད་རྒྱུ་བྱས། ཨ་ནི་དེ་ཐག་ཚ་ཚ་ཡ་ལས་རིམ་ཤ་ཟེར་ཡ་ཏིས་ལ་ཞུ་ན་ཞུ་ན། དཔལ་ལྡན་ཚོགས་གཙོ་མཆོག་འཐུས་མི་གང་ཟག་བཀའ་མོལ་མ་གནང་གོང་ལ་དཔལ་ལྡན་ཚོགས་གཙོ་མཆོག་ཟེར་ཞུ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། གང་དང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལག་པ་འཆང་དེ་གི་ང་རང་གི་དང་པོ་འཆང་ཡ་འདྲ་བོ་བྱས་སོང་། དེ་ཐུགས་སྣང་གནང་རོགས་བྱེད་ཟེར། དེ་ཐུགས་རྗེ་གནང་། དེ་ངས་བཀའ་མོལ་ཉུང་ང་གནང་མཁན་ཞིག་ལ་ད་ལྟ་འགོ་ཚུགས་ཐུགས་རྗེ་གནང་། ངས་དེ་རིང་ངས་ཁོ་རང་ཕུལ་ད་ཅི་ཡར་མར་ཅིག་བང་རིམ་ཅིག་ཡར་མར། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་གང་ཟག་ཚོད་དེ་གང་ཟག་ཟེར་ན་འགྲིག་གི་མ་རེད་ཟེར། གང་པོ་སོང་ཡ་ཡོད་དང་མེད་དེ་གང་ཟག་སོ་སོ་གིས་དེ་བྱེད་ཀྱི་རེད་ཟེར། ཚོགས་གཙོ་གིས་དེ་སྟངས་འཛིན་བྱེད་ན་འགྲིག་གི་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ག་མི་ཉུང་ཉུང་ཅིག་རང་ད་དེ་ད་འགྲིག་གི་འདུག་ཡ་དེ་ད་འགྲོ་སྟངས་ཟེར་ན་རེད་བ། ད་ཡིན་ན་འགྲིག་གི་འདུག་བསམ་འདུག་ཅིག་ལ་ཞུ་ན་དེ་ཟེར་འདུག་ད་དེ་བང་རིམ་ཅིག་འགྲོ་ཡ་ནི་བང་རིམ་ཅིག་འགྲོ་ན་རེད་བ། དང་པོ་ཚོགས་གཞོན་ལ་རེད་ཤག་གཉིས་པ་ཁྱེད་རང་རེད་ཤག་ལགས་སོ། ཨ་ནི་བང་རིམ་འགྲོ་ཡ་ནི་ཚོགས་གཞོན་ལ། མ་རེད་པ། དེ་རྣམ་གཞག་ཞིག་ད་ནི། ཁ་མ་གཅིག་ཞུ། དེ་ནང་འགྲིག་ཅིག་ཟེར། དེ་སྒྲིག་གཞི་གཅིག་སྒྲོག་སྦྱང་ཞུ་ཆོག་བྱས། དོན་ཚན་དྲུག་པ་ཚོགས་གཙོ་དང་ཚོགས་གཞོན། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཡིན། མ་གཏོགས་ལས་རིམ་རྣམ་གཞག་དང་། ལས་རིམ་རྣམ་གཞག་དང་། ད་དུང་གོང་དུ་ངེད་ཀྱིས་ཞུས་ཚར། ཚོགས་གཙོ་མཆོག་བཀའ་མོལ་གནང་དུས་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་ཟེར་ན་ཨ་ནི་བཀའ་མོལ་གནང་ཡག་པོ་འདུག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཞུ་དགོས་རེད། ཨོ་ཁེ་ཨོ་ཁེ། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་དྲུག་པ་ཚོགས་གཙོ་དང་ཚོགས་གཞོན། ཚོགས་གཙོ་ལས་ཚབ། ཞུ་ན་ག་ཚོད་རེད། ལགས་སོ། ཚོགས་གཙོ་ལས་ཚབ། ས་གནས་འཐུས་མིའི་ཚོགས་འདུ་ཐམས་ཅད་ལ་བཅའ་ཁྲིམས་དང་སྒྲིག་གཞི་གཞིར་བཟུང་སྤྱི་མོས་མང་མོས་འོས་བསྡུ་བྱས་པའི་ཚོགས་གཙོ་དང་ཚོགས་གཞོན། ཡང་ན་ཚོགས་གཙོ་ལས་ཚབ་སུ་རུང་གིས་ཚོགས་འདུ་དབུ་བཞུགས་ཀྱིས་ཚོགས་འདུ་གཙོ་སྐྱོང་གནང་རྒྱུ་ལས་རང་ཉིད་དགོངས་ཚུལ་དངོས་ཤུགས་བརྒྱུད་གསུམ་ནས། དངོས་སུ་བརྒྱུད་གསུམ་ནས་ཚོགས་འདུའི་ཐོག་བཀོལ་སྤྱོད་བྱེད་མི་ཆོག་ཟེར་བྱས་ནས་གསུངས་གནང་ཤག་སྒྲིག་གཞི་སྦུག་ལ་བྱས་ཙང་ཀ་ཚོགས་གཞོན་གྱིས་བཀའ་མོལ་གསུང་ཆོག་གི་མ་རེད་ཞུ་ཡ་ཡིན། ཚོགས་གཞོན་གྱིས་གྲོས་གཞི་གྲོས་འཆར་ཨ་ནི་གཞུང་འབྲེལ་གྱི་དེ་ཡིན་པ་ཡིན་ན་ཨ་ནི་ལྗགས་ཀློག་གནང་ཆོག་གི་རེད་མ་གཏོགས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་འདི་གི་བསམ་ཚུལ་དེ་ཨ་ནི་གསུང་ཆོག་གི་མ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། གོང་དུ་བཀུར་འོས་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་འཐུས་མི་གི་དགོངས་འཆར་ལས་རིམ་རྣམ་གཞག་ཕུལ་བའི་ཐོག་ལ་དགོངས་འཆར་གསུངས་སོང་མ་གསུངས་ནས་ད་རེས་དང་པོ་ངའི་འདི་ ང་རྡོག་ཅག་ཞུ་མཁན་རང་ཡིན། ཟུར་ཟ་དེ་ཡིན་ཞུ། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་ལ་གྲོས་འཆར་གནང་མཁན་ཚོགས་གཞོན་ཡིན་པ་ཤེས་ཀྱི་ཡོད། ཡིན་ནའི་ད་གིན་ཐེངས་མ་གཉིས་ཙམ་ཅིག་བཀའ་མོལ་གནང་གྲུབ་ཚར་སོང་། དེའི་སྐབས་སུ་བསམ་ཚུལ་ཞུ་དགོས་བསམ་སྟེ་ད་བཞག་བཞག་པའི་དུས་ཚོད་བཀག་གི་རེད་བསམ་གྱི་ཡིན་སོང་། ད་ད་དུང་འདི་འདྲ་བྱས་པ་ཡིན་ན་ནི་ཨ་ནི་སྒྲིག་གཞི་དང་འགལ་འགྲོ་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྒྲོག་སྦྱང་ཞུ་ཆོག་གོ་ར་ཟུར་ཟར་སྒྲོག་སྦྱང་དང་སྒྲོག་སྦྱང་ཞུ་ཆོག་རེད་ཞུ། སྒྲོག་སྦྱང་ཞུ་ཆོག་གོ་ར། ཨ་ནི་དེ་འདུག་བ། སྒྲོག་སྦྱང་ཞུ་འགྲིག་ད་ར། ལགས་སོ་ཐུགས་རྗེ་གནང་། བཀུར་འོས་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ངས་ད་ལྟ་ཕྱག་བརྐྱངས་བྱས་འདི་ཚོ་གོ་སྐབས་བཞེས་ཏེ་ཨ་ནི་ཟུར་ཟར་འདི་སྒྲོག་སྦྱང་ཞུ་ཡ་ཡིན། ཨ་ནི་ཡང་ག་ཟེར་ན་ཡང་འདི་ཐད་གཏོང་དེ་དེ་གི་ཡོད་དུས་འདི་གལ་ཆེན་པོ་རེད་མཐོང་སོང་། ངས་དགོངས་ཚུལ་ཕེབས་ཡོང་འདུག་འདི་དགོངས་ཚུལ་མ་ཕེབས་སྔོན་ལ་སྒྲོག་སྦྱང་ཞུ་ཞུ་ན་བསམ་སོང་། སྤྱི་ལོ་2024ཡུ་རོབ་བོད་རིགས་ཚོགས་པའི་ཚོགས་ཆེན་ཐེངས་བཞི་པའི་ཨེམ་སི་ཊར་ཌམ་བསྒྲགས་གཏམ། ང་ཚོ་ཡུ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ཡང་ན་སྐུ་ཚབ་འཐུས་མི་རྣམས་ཀྱིས་ནེ་དར་ལེན་ཌི་རྒྱལ་ས་ཨེམ་སི་ཊར་ཌམ་ལ་ཕྱི་ལོ་2024ཟླ་བརྒྱད་པའི་ཚེས་31ནས་ཟླ་དགུ་པའི་ཚེས་1བར་ཚོགས་འདུ་འཚོགས་པའི་བསྒྲགས་གཏམ་གཤམ་གསལ། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་། དེ་ཡི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། གནས་བབ་འདི་དག་ནི་ལོ་གྲངས་བརྒྱ་ཕྲག་མང་བའི་བྱུང་རབས་དང་རིག་གཞུང་། མངའ་དབང་ལྡན་པའི་བོད་མི་ཡི་མངོན་འདོད་བཅས་ལས་གྲུབ་པ་ཡིན། སྤྱི་ལོ་2024ཟླ་བརྒྱད་པའི་ཚེས་25ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་གནང་སྐབས་མགོན་པོ་གང་ཉིད་ལོ་ངོ་བཅུ་ཕྲག་འགའ་བཞུགས་པའི་ཞལ་བཞེས་སྐལ་བཟང་ཐོབ་པར་གུས་པ་རྣམས་དགའ་སྤྲོ་ཆེ། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་ཡོངས་ཀྱི་ཕན་པ་དང་བདེ་བ་བླ་ན་མ་མཆིས་པའི་རླབས་ཆེན་གྱི་མཛད་པ་ལ་དྲིན་གཟོ་བའི་སྒོ་ནས་ཡི་རང་ཞུ་བཞིན་པ་སྟེ། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་མགོན་པོ་གང་ཉིད་ཀྱི་མཚན་གནས་རྗེས་འབྲེལ་གྱི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་བསྟན་པ་དང་འགྲོ་བ་ཕན་པའི་མཛད་འཕྲིན་ཇི་སྲིད་བསྐལ་པ་མ་སྟོངས་བར་དུ་གནས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀོད་མངགས་བྱ་ཡུལ་གྱི་གང་ཟག་གམ་དགའ་ལྡན་ཕོ་བྲང་ཐེབས་རྩའི་ངོས་ནས། སྐྱབས་མགོན་རྒྱལ་བ་དོན་གྱི་བདག་པོའི་ཐུགས་དགོངས་ལྟར་མགོན་པོ་གང་ཉིད་ཀྱི་སྐུ་ཡི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ལས་དོན་དངོས་སུ་སྒྲུབ་སྐབས། ཡུ་རོབ་བོད་རིགས་མི་མང་ནས་ཁ་ཞེ་གཉིས་མེད་ཀྱི་བཀའ་གསུང་ཇི་བཞིན་སྒྲུབ་པར་ཤར་བསྐྱོད་བྱ་རྒྱུའི་རྩ་བའི་དམ་བཅའ་འབུལ། ང་ཚོའི་ཆོས་ལུགས་དབུ་ཁྲིད་རྣམས་ཀྱི་ཡང་སྲིད་དང་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་ཀྱི་ལས་དོན་ནི། བོད་མི་མང་གི་འདོར་དུ་མེད་པའི་གཞི་རྩའི་ཆོས་དད་རང་དབང་གི་ཐོབ་ཐང་དང་ཁེ་དབང་ཞིག་ཡིན་ཞིག་སྟེ། བསྒྲགས་གཏམ་འདིའི་བརྒྱུད་ནས་དོན་གནད་གསལ་པོ་བཟོ་དགོས་པ་ཞིག་ལ། རྒྱ་ནག་དམར་ཤོག་ཚོགས་པ་དང་། ཡང་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་གཞུང་ཐེ་བའི་གང་ཟག་སྒེར་པའམ་སྒྲིག་འཛུགས་སྲིད་གཞུང་རྒྱལ་ཁབ་སུ་གང་ལ་༸གོང་ས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་བྱེད་ཕྱོགས་བརྒྱུད་རིམ་ནང་ལ་ཐེ་གཏོགས་དང་ཇུས་གཏོགས་བྱ་རྒྱུའི་སྐུ་དབང་ངམ་ཐོབ་ཐང་རྩ་བ་ཉིད་ནས་མེད། ནེ་དར་ལེན་རྒྱལ་ས་ཨེམ་སི་ཊར་ཌམ་བསྒྲགས་གཏམ་གྱི་གསལ་བསྒྲགས་སུ་ཕྱི་ལོ་2024ཟླ་དགུ་པའི་ཚེས་1ཉིན། དངོས་དོན་རྒྱ་མཚོ་གྲོང་པ་ཚང་ཚོགས་གཙོ། ཀ་ར་སྐལ་བཟང་རྣམ་རྒྱལ་ཚོགས་གཞོན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཚོགས་གཞོན་ལགས་གྲོས་འཆར་གནང་བ། ཨ་ནི་ད་མཉམ་ཞུགས་བྱེད་མཁན་དང་པོ་དེ་དེ་ནི་སྨོན་ལམ་ལགས་ཆགས་འདུག་ལགས་སོ། བཀའ་དྲིན་ཆེ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། དང་པོ་འདི་ད་ཡང་དག་བཅོས་ཅིག་གནང་དགོས་བསམ་སོང་། འདི་གང་གི་དེ་བོད་ཀྱི་སྤྱི་འཐུས་རྣམ་པ་གཉིས་ཟེར་ཏེ་གཉིས་དེ་ལ་ག་འུ་བྱས་ན་ཡག་པོ་འདུག་ག་འུ་ཟེར་ན་ནོར་བསྡད་ཤག་ཟེར་དེ་ཞུ་ཡ་ཡིན། དེ་ནས་ཁ་སང་ཡུ་རོབ་བོད་རིགས་ཚོགས་པ་གི་ཚོགས་ཆེན་ཐེངས་བཞི་པ་རེད། ཐེངས་བཞི་པ་སྒང་ལ་བསྒྲགས་གཏམ་ཅིག་སྤེལ་བཞག་འདུག་བསྒྲགས་གཏམ་འདི་ག་རེ་ཟེར་བ་རེད། ཚོགས་འདུ་སྒང་གི་ཚོགས་ཆེན་སྒང་ལ་ཐུན་མོང་ནས་སྤེལ་རྒྱུ་རེད་པས། བསྒྲགས་གཏམ་འདི་ཁྱེད་གཉིས་ང་ཚོ་སུད་སི་བོད་རིགས་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་རེད་ཟེར་དེ་གསལ་པོ་ཅིག་བཟོ་རོགས་བྱེད་ཟེར། བསྒྲགས་གཏམ་འདི་འདྲས་ཅིག་དཔེ་ཡག་པོ་ཁ་གསལ་པོ་དུས་ལ་བབ་པ་འདི་འདྲས་ཅིག་སྤེལ་བཞག་འདུག་ཡིན་ན་ཡང་ད་རེས་ང་ཚོ་འཐུས་ཚོགས་སྒང་ལ་ཡང་བསྐྱར་དུ་ང་ཚོ་གྲོས་གཞི་གྲོས་ཆོད་ཅིག་འཇོག་དགོས་ཡོད་རྒྱུ་མཚན་ག་པར་ཐུག་པ་རེད་ཟེར། དེ་འདྲས་ཛ་དྲག་པོ་དང་དེ་འདྲས་ག་རེ་བྱུང་བ་རེད་ཟེར། འདི་དྲི་བ་གཅིག་ཡིན། འདི་ལ་འདི་དགག་པ་མེད་ཟེར་ནས་རྒྱབ་སྐྱོར་བརྒྱ་ཆ་100བྱེད་ཀྱི་ཡོད་ཟེར། ཨ་ནི་ད་གཉིས་པ་དེ་དེ་ནི་ནོར་བུ་ལགས་ཆགས་འདུག་བ། ཨ་ནི་ད་ལྟ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྲོས་ཆོད་བཞི་པ་དེ་ལ་རྒྱབ་སྐྱོར་དང་སྦྲགས་ད་ལྟ་བཀའ་འདྲི་ཐུང་ཐུང་ཞུས་འདུག་ད་ལྟ་ཡུ་རོབ་བོད་རིགས་ཚོགས་པའི་ཚོགས་ཆུང་ནས་ད་བསྒྲགས་གཏམ་དེ་ལ་ད་ལྟ་ང་རང་ཚོ་དེ་ད་ལྟ་དེ་ལས་ཤོག་དང་ཚང་མ་ང་རང་ཚོ་བོད་རིགས་མི་མང་ཆགས་འདུག་ཚོགས་གཞོན་ས་ཡིག་དང་བསྒྲགས་གཏམ་དེ་ལ་ཁོ་རང་ནས་ད་ལྟ་ད་ཡུ་རོབ་སྤྱི་འཐུས་རྣམ་པ་གཉིས་རེད། བོད་ནང་ལ་ད་འགན་འཁུར་མཁན་ཁོང་རྣམ་པ་ཚོས་སྤྱི་ཡོངས་ནས་ད་ལས་ཤོག་ཡིན་ན་རེད། དེ་ལ་ག་རེ་མཚན་རྟགས་བཀོད་པའི་བསྒྲགས་གཏམ་ཅིག་ཡོད་མ་རེད་པས། གལ་སྲིད་འདུག་ཟེར་བ་ཡིན་ན་དེ་ད་ང་རང་ཚོ་ལ་དོགས་པ་རྣམ་རྟོག་གང་ཡང་ཡོད་མ་རེད། དེ་ཡིན་ན་དེ་ང་རང་ཚོ་བོད་རིགས་ནང་ལས་ཤོག་དང་ཚོགས་གཞོན་མ་གཏོགས་བོད་ཡིག་འགན་འཁུར་མཁན་ཡིན་ད་དེ་ནང་ལ་མཚན་རྟགས་ཡིན་ན་རེད། ལས་ཤོག་གང་མི་འདུག་དེ་ཐོག་ལ་དེ་བཀའ་འདྲི་ཐུང་ཐུང་ཞུ་ཡ་ཡིན་ལགས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བྱས་རྗེས་ངའི་སྐད་ཆ་དེ་འཁྲུག་པའི་སུ་ཆགས་སོང་། ཨ་ནི་མང་པོ་ཞུ་ཡ་མེད་རེད་བ། ད་ལྟ་ང་ཚོ་ཡུ་རོབ་ཚོགས་ཆེན་སྒང་ལ་ཡ་ཐག་གཅོད་བྱས་བཞིན་དུ་བསྒྲགས་གཏམ་དེ་ད་དཔེ་ཡག་པོ་བྱུང་ཤག་རེད་བ། ཡག་པོ་ཞིག་འདུག་དེ་ལས་ད་ནི་དེ་ཕྱི་ནང་ལ་ཡོད་སོ་ཞིག་ཚོར་གི་འདུག་རེད་བ། ཡུ་རོབ་བོད་རིགས་ཚོགས་པ་ཟེར་དུས་ཆེན་པོ་རེད་བ། དེ་ནས་ཐག་བཅད་ཚང་མ་ཚར་རྒྱུ་ཡང་ང་ཚོ་གཞི་ནས་དེ་གྲོས་ཆོད་བཞག་བསྡད་ཀྱི་སོ་ཞིག་མ་འོངས་པ་ལ་ཡིན་ན་འདི་དངོས་གནས་བྱས་ན་ཡུ་རོབ་གཞན་པ་ལ་ད་ང་ཚོ་ཡུ་རོབ་ནང་ལུང་པ་ཆེ་གཅིག་གཉིས་ཅིག་ཡོད་རེད་བ། ད་བོད་པ་ཡོད་ས་ཁོང་ཚོ་གིས་ང་ཚོ་ནང་བཞིན་དེ་འདྲའི་གཅིག་གི་བོད་རིགས་དེ་འདྲའི་ད་ལྟ་བོད་རིགས་མཐུན་ཚོགས་བཟོ་ཐུབ་པ་ཡིན་ན། ཨ་ནི་བོད་རིགས་མཐུན་ཚོགས་རེ་རེ་རེ་གི་གྲོས་ཆོད་བཞག་ཨ་ནི་ཡུ་རོབ་བོད་རིགས་མཐུན་ཚོགས་ནང་ལོགས་ལ་ཡ་ཨ་ནི་ཚོགས་ཆེན་ནང་ལོགས་ལ་དེ་མ་བསྒྲགས་གཏམ་དེ་ལས་དེ་འདྲའི་འདྲ་བོ་མ་སྤེལ་ཡོང་བ་ཡིན་ན་ཁོ་ཁྲིམས་དང་མཐུན་པར་མ་ཅིག་ག་ལོག་ད། ད་ཉི་མ་ཐོག་ནས་ལོ་ཁ་ཤས་གོང་སྐད་ཆ་རུ་བཤད་ན་ཇག་པའི་ནང་ལ་ཟེར་བ་དེ་འདྲ་གསུངས་པ་ཞིག་འོ་དེ་འདྲའི་ནང་བཞིན་དངོས་གནས་ཇག་པའི་ནང་ཏག་ཏག་ཡོང་གི་རེད་བ། དེ་ཅི། ག་ས་ཐེར་ཀ་ཉན་འགྲོ་ལྟ་ཞུ་བོ་བཏང་ཟིན་ངེས་འགྲོ་ཆ་འགྲོ་རེ་ཞེས་ཐག་གཅོད་བྱེད་དང་ནང་དོན་དེ་ད་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་འདི་ལན་འདེབས་ཀྱི་ཆེད་གནང་རོགས་གནང་། སྐུ་ངོ་དེ་ཚོགས་གཙོ། ལན་འདེབས་གོ་སྐབས་གནང་བཀའ་དྲིན་ཆེ། ད་ལྟ་གོང་དུ་དྲི་བ་བཞི་ཕེབས་ཀྱི་འདུག་གཉིས་ད་འདྲ་བོ་འདྲ་བོ་རེད་ཤག་གྲོས་གཞི་འདི་ཨ་ནི་དེ་ནས་གལ་ཆེན་ཡིན་པས་དང་ས་གནས་ནས་གལ་ཆེན་ཕ་གི་རང་ལ་ཐག་ཆོད་པ་ཞིག་རེད། འདི་ཕ་གི་རང་ལ་ང་ཚོ་ཚོགས་ཆེན་བཞི་པ་རང་ལ་ཨ་ནི་གོ་བསྡུར་ལྷུག་པོ་བྱས་པའི་ཐོག་ནས་ཨ་ནི་འདུག་སེ་ཐག་གཅོད་བྱེད་དགོས་རེད་ཞུ་ཡ་ཡིན། འདི་ཡང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཞིག་རེད་ཞུ་ཡ་ཡིན། དེ་ནས་གྲོས་ཆོད་ཨང་ཕ་གི་ལ་གཅིག་འཇོག་གཏན་འབེབས་ཞུས་ཟིན་པ་དེ་ད་དུང་ཡང་བསྐྱར་དེ་ང་ཚོ་དེ་ནས་འཐུས་ཚོགས་དང་པོ་ནང་ལ་ཡ་གཏན་འབེབས་ཞུ་ཡ་དེ་ད་ང་ཚོ་བོད་ཀྱི་གཏམ་དཔེ་ནང་བཞིན་གལ་པོ་ཆེ་ལ་ནན་ཏན་བཟོ་འདྲ་ཆགས་ཀྱི་འདུག་འདི་ཡིན་དུས་ང་ཚོ་དེ་ང་ཚོ་ས་གནས་ལ་ཡང་ང་ཚོ་འཐུས་ཚོགས་དང་པོ་དེ་འདི་ནང་ལོགས་ལ་ཁེལ་ཡ་དེ་ཨ་ནི་ང་ཚོ་འཐུས་ཚོགས་དེ་གི་ཨ་ནི་གཟི་བརྗིད་འོག་ལ་ཡ་འདུག་སེ་གཏན་འབེབས་ཞུ་ཐུབ་ན་ང་ཚོ་གལ་པོ་ཆེ་ལ་ནན་ཏན་ཁོ་དེ་ང་ཚོ་མ་འོངས་པའི་གི་ད་ངས་དེ་གྲོས་ཆོད་ནང་འཁོད་པ་ནང་བཞིན་དུས་ཀྱི་དགོས་མཁོ་ཅིག་ལ་དགོས་དབང་ཅིག་ལ་གཟིགས་བྱས་འདི་ཞུ་བ་ཅིག་ཞུ་ཡ་ཡིན། དེ་ནས་གསུམ་པ་དང་ད་ལྟ་འདི་བཞི་པ་དེ་འདྲ་བོ་འདྲ་ཞིག་འདུག་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་དེ་འདྲས་ཅིག་གཏན་འབེབས་ཞུས་ཟིན་པ་དེ་ཡང་བསྐྱར་དུ་དེ་ཞུ་བ་དེ་ཡང་དེ་ཡང་ད་ག་ནང་བཞིན་ཨ་ནི་སྤྱི་བཏང་བྱས་ན་ཐོག་མར་གྲོས་གཞི་གྲོས་ཆོད་ག་རེ་བྱས་ཡིན་ན་འདི་མར་འགྲེམས་སྤེལ་ཞུས་པའི་ཐོག་ནས་ཨ་ནི་ཚོགས་འདུའི་རིམ་པས་བསྐྱངས། དེ་ནས་གྲོས་ཆོད་བཞག་ཡ་དང་དེ་ཚོ་ལུགས་སྲོལ་ཞིག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་ང་ཚོ་ཡུ་རོབ་ཚོགས་ཆེན་ད་བཞི་པ་འདི་སྐབས་ལ་ཡ་ཨ་ནི་ལུགས་སྲོལ་ཚོགས་གཙོ་དང་ངའི་ལ་ལུགས་བཅར་ཡོད་རེད། འདི་སྐབས་ལ་ཡ་ཨ་ནི་ཕ་གི་ལ་ང་ཚོ་གྲོས་གཞི་ལྷུག་པོ་ཞུས་པའི་ཐོག་ནས་ཨ་ནི་འདུག་སེ་དེ་འདྲའི་འདི་ཡ་དུས་ཚོད་ཐུང་ཐུང་ཞིག་ནང་ལ་ང་ཚོ་འདུག་སེ་མང་འདུག་པ་ཅིག་ཆགས་འདུག་ཞུ་ཡིན། ཨ་ནི་ད་ཡིན། ལས་རིམ་རྣམ་གཞག་པས། ཨ་ནི་ཁྱེད་བསམ་ཚུལ་ཡོད་པས། ལགས་སོ། ཨ་ནི། ལས་རིམ་རྣམ་གཞག་པས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་དེ་ནང་ཐུགས་རྗེ་གནང་། ད་ལྟ་དེ་ཨ་ནི་ཡུ་རོབ་བོད་རིགས་ཚོགས་པའི་ཨ་ནི་ཚོགས་ཆེན་དེ་ནང་ལ་ཨ་ནི་གྲོས་ཆོད་བཞག་པ་ཞིག་དང་པོ་དེ་དངོས་གནས་བྱས་ན་ཕ་གི་ལ་ད་ཅིག་ཐག་གཅོད་བྱུང་ཚར་རྒྱུ་དེ་ང་ཚོ་དེ་ལ་ད་ལག་བསྟར་བྱེད་དགོས་མ་རེད་ཞུ་ཡས་ཡིན་རོ། ལག་བསྟར་བྱེད་ཡས་ཀྱི་དེ་གནད་འགག་ཞིག་མཐོང་གི་འདུག་ཡང་ང་ཚོ་འདི་ནང་ལ་ཡང་བསྐྱར་ཁྱེད་ཅིག་ད་ལྟ་དེ་གང་ལ་གསུངས་ཚར་སོང་། ཡང་བསྐྱར་གོང་ནས་དེ་འདྲ་ཞིག་དང་དུས་ཚོད་དང་བྱས་ཨ་ནི་ཚང་མ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ཁྱེད་ཅིག་བྱས། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ཅི་དང་པོ་ནས་ཤོང་གི་གོང་དུ་ས་འདི་གསུངས་པ་ནང་བཞིན། ད་རིང་ང་ཚོ་ཡུ་རོབ་ཀྱི་ཨ་ནི་ལྷན་ཚོགས་ཀྱི་ཚོགས་ཆེན་འདི་ནི་ཨ་ནི་ཡུ་རོབ་སྤྱི་འཐུས་གཉིས་རྣམ་པ་གཉིས་དང་ཨ་ནི་སྐུ་ངོ་དོན་གཅོད་རྣམ་པ་གསུམ་ཡུ་རོབ་ཀྱི་ཨ་ནི་འདིའི་དབུ་བཞུགས་འོག་ལ་ཨ་ནི་སུད་སི་དང་བྷི་ཊི་ཤ་བོད་མི་མང་གི་སྒྲིག་འཛུགས་གཅིག་རེད། འདི་ཚོགས་གཙོ་ཚོགས་གཞོན་འདི་ནང་བཞིན་ཨ་ནི་སྤྱི་འཐུས་ཚོགས་པ་ཡོངས་ཀྱི་ཡུ་རོབ་ཡོངས་ཀྱི་ཚོགས་གཙོ་ཚོགས་གཞོན་ཕེབས་པའི་གི་ཨ་ནི་ཐག་གཅོད་བྱུང་བ་འདི་ཨ་ཐག་གཅོད་འདི་ད་ལྟ་ང་ཚོ་དེ་ས་འཐུས་གཅིག་ནང་ལ་ཐག་གཅོད་གནང་པ་ལས་གལ་ཆེ་གཅིག་ལ་ངོས་འཛིན་གྱི་ཡོད། འདི་ངོས་འཛིན་དུས་ཙ་ནས་ད་ལྟ་གོང་དུ་སྤྱི་བཏང་གི་གསུང་གྲུབ་སུ་འདི་དེ་ང་ཚོ་ད་རེས་ས་འཐུས་དེ་གཞུང་འབྲེལ་གྱི་གནང་དགོས་ཡ་འདྲ་པོ་གཅིག་མཇལ་མ་སོང་། ག་རེ་ཟེར་ན་ཕ་གི་གནང་གྲུབ་པ་འདི་ང་ཚོ་གི་ཕྱག་བསྟར་གནང་ཡ་ཅིག་རེད་ཞུ་ཡ་ཡིན། ག་རེ་ཟེར་ན་དེ་ང་རང་ཚོ་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་ས་གནས་ཀྱི་ཨ་ནི་ཁྲིམས་འཆར་གྱི་ཡིག་ཆ་བཟོ་གི་ཡོད་དུས་ཙ་ནས་ཨ་ནི་འདི་ང་རང་ཚོ་གིས་གནང་པ་ལས་ཆེ་སྡིངས་ཆ་ཆེ་ཅིག་ལ་གནང་ཡོད་དུས་མ་འོངས་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡིན་ནའི་མུ་མཐུད་ཡོད་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་དེ་ལན་ཅིག་རྒྱག་ཆོག་ཡ་འདི་ཡོད་པས། ཁ་ཅིག་འདི་ཚོགས་འདུ་གི་ལས་འགུལ་དང་ཅིག་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གྱི་དྲི་བ་ཞིག་ཕུལ། ཚོགས་གཞོན་ལ་ལྗགས་ལན་གནང་སོང་། དེ་ངས་དེ་ལྗགས་ལན་དེ་རག་མ་སོང་། དེ་ལ་ངས་ཡུ་རོབ་བོད་རིགས་ཚོགས་པ་ཡི་དེ་འདྲ་ཁ་ཤོག་ད་རིན་ཆེན་ཚོགས་ཆེན་བཞི་པའི་བསྒྲགས་གཏམ་དེ་ཁོ་རང་ཚོའི་ལས་ཤོག་དང་དེ་མཚན་རྟགས་བཀོད་པ་ཅིག་ཡོད་མ་རེད་པས། བཀའ་འདྲི་ཞུས་ཏེ་དེ་འདྲ་རག་མ་དེ་ལ་ལྗགས་ལན་ཅིག་ཡོད་ན་གནང་རོགས་གནང་ཞུ། ལགས་སོ། ཐུགས་རྗེ་གནང་། ནི་ད་འདི་ངེད་ཀྱིས་ལན་ཅིག་རྒྱབ་ཐུབ་ཡ་གི་རེ་བ་ཅིག་འབད་བརྩོན་བྱེད་དགོས་རེད་པ། ཨ་ནི་ག་ཡིན་ཟེར་ན་གཙོ་བོ་དེ་ང་ཚོ་ཡུ་རོབ་འཐུས་ཚོགས་ཀྱི་འདི་འདྲ་ཅིག་གཏན་འབེབས་བྱས་ནས་ཡིན་ན་ཡང་འདི་གཏན་འབེབས་བྱས་པ་དེ་ད་ལྟ་ལག་བསྟར་གནང་ཡ་ཞིག་རེད་པ། དེ་ང་ཚོ་གི་རེད་པ་ཡིན་གཅིག་མིན་གཅིག་འཐུས་ཚོགས་ནང་ལ་གནང་རོགས་གནང་ཟེར། གལ་སྲིད་འཐུས་ཚོགས་ནང་གནང་རོགས་མ་གནང་ན་དེ་ལག་བསྟར་གནང་ཐུབ་མ་རེད་གསུང་གི་འདུག་རེད་པ། དེ་དངོས་གནས་དོན་ཁང་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་གི་ད་ལན་ཅིག་ཁྱེད་རྣམ་པ་གི་ང་ཚོ་གི་གཏན་འབེབས་ཞུ་བ་གཞི་བཟུང་གི་འདི་ཅིག་གནང་འཁྱེར་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་བ། འདི་གཅིག་བྱས། ཨ་ནི་གཉིས་པ་འདི་ལ་ཨ་ནི་ད་ལྟ་ཁོང་གི་ལགས་སོ། ལགས་སོ། དགོངས་པ་སོང་། དཔལ་ལྡན་ཚོགས་གཙོ་མཆོག་མཚན་འདི་ནང་ཡ་གནང་ཆོག་མ་རེད་ཞུ། ལགས་སོ། དགོངས་འགལ་མེད་པ་ཞུ། ཨ་ནི་ལན་གཉིས་པ་འདི་ད་ལྟ་ང་ཚོ་གི་ད་ཚོགས་འདུ་ཚོགས་དུས་ག་ལ་ཚང་མས་གི་ཡུ་རོབ་འཐུས་ཚོགས་ལ་ན་ད་ཅིག་ང་ཚོ་གི་ད་ཐེབས་རྩ་ལ་རེད་བ། དེ་ནང་བཞིན་ང་ཚོ་གི་ཁ་ལ་བར་ཅིག་མཚན་རྟགས་ཟེར་ན་རེད། དེ་ནང་བཞིན་ད་ལྟ་ང་ཚོ་གི་སི་ཊེམ་པལ་ལ་རེད་བ། དམ་ཕྲུག་དེ་འདྲ་ཡོད་མ་རེད། དེ་འདུག་ག་ལ་ཁོ་རང་ཚོ་གི་བཀའ་ཤག་སོ་སོ་རང་གི་ད་དཔེ་བཞག་ན་སུད་སི་ན་སུད་སི། ཧྥ་རན་སི་ན་ཧྥ་རན་སི། སྦེལ་ཇམ་ན་སྦེལ་ཇམ། ཚང་མ་སོ་སོ་རང་གི་ད་ས་གནས་ཀྱི་འདི་ཡོད་རེད་བ། ང་ཚོ་གི་སྒྲིག་འཛུགས་ལ་རེད་བ། དེ་རང་གི་མར་པར་སྐྲུན་བྱས་བྱས་ཨ་ནི་དམ་ཕྲུག་རྒྱབ་བྱས་རེད་བ། ཨ་ནི་འདི་ཅིག་མར་བོད་ཡིག་དབྱིན་ཇི་འཇར་མན། བོད་ཡིག་ཧྥ་རན་སི་ཚང་མ་སོ་སོ་ཧྥ་རན་སྐད་ཡིག་ནང་བཀོད་ཐུབ་པ་བྱས། ཨ་ནི་འདི་ཅིག་མར་ཅིག་དངོས་གནས་ཁོ་རང་ས་གནས་སོ་སོ་རང་གི་ཨ་ནི་དེ་འདྲའི་གི་ད་ལྟ་ང་ཚོས་གྲོས་འཆར་ཅིག་བསྣམས་ཐུབ་ན་ལག་ལེན་བསྟར་ཡ་ལ་དངོས་གནས་ཐུགས་ཕན་གསོས་ས་རེད། དེ་བཞིན་ནི་ང་ཚོ་ད་ལན་འདི་གནད་འགག་ཆེན་པོ་མཐོང་ནས་ད་ལན་འདི་འཁྱེར་བ་རྒྱུ་མཚན་གཙོ་བོ་འདི་ཆགས་ཀྱི་འདུག་ཐུགས་རྗེ་གནང་། དེ་ལྟར་དང་པོ་དེ། ད་ལྟ་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། ཡུ་རོབ་ཀྱི་འཐུས་ཚོགས་འཐུས་མི་ཚོགས་འདུ་ཡུ་རོབ་ཀྱི་ག་རེ་ཚོགས་གཙོ་ཚོགས་གཞོན་རྣམ་པའི་གི་ཚོགས་འདུ་ཚོགས་པའི་སྐབས་སུ། ཨ་ནི་ཡུ་རོབ་ཀྱི་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་དབུ་བཞུགས་འོག་ལ་གནང་གི་ཡོད་དུས་སྤྱི་འཐུས་རྣམ་པ་གཉིས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་བསྣམས་ཕེབས་ནས་མ་འགྲིག་པ་ཞིག་ཡོད་མ་རེད། དང་པོ་གཅིག་དེ་ཞུ་ཡས། གཉིས་པ་དེ་ཨ་ནི་སྔོན་མ་བྱུང་མྱོང་ཡོད་རེད། ང་ཚོས་གྲོས་ཆོད་བཞག་པ་དེ་ཡུ་རོབ་ནང་ལོགས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་རེ་རེ་ངོ་རེ་གིས་མཚན་རྟགས་བསྐྱོན་ནས་དམ་ཕྲུག་བསྐྱོན་ནས་ཨ་ནི་འདི་མཉམ་དུ་ལ་སྦྱར་བྱས་ནས་ཨ་ནི་དེ་སུད་སི་ནང་ལ་བསྣམས་ཕེབས་པ་ཡིན་ན་དེ་མ་འགྲིག་པ་ཞིག་ཡོད་མ་རེད། སོ་སོ་སོ་གི་རེ་རེ་ཅིག་ཡར་ཕ་གིར་ལུགས་ལུགས་བཟོས་པ་དེ་མཉམ་དུ་གནང་ཡས་ཀྱི་ལུགས་སྲོལ་དེ་བྱུང་མྱོང་ཡོད་རེད་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཡུ་རོབ་སྤྱི་འཐུས་ཚོགས་པ་གིས་ཐག་གཅོད་གནང་ཚར་བ་འདི་ང་རང་ཚོ་གི་ལག་བསྟར་བསྟར་ཡག་ཅིག་མ་གཞི་གཞན་གང་ཆགས་ཡོད་མ་རེད། དེ་འདྲ་སོང་ཙང་དེ་རིང་དེ་གྲོས་ཆོད་བྱས་བྱས་ནས་འཁྱེར་ཡོང་དུས་ཙང་ནི་ང་ཚོས་ཀྱི་དེ་ཡིག་ཆ་གསར་པ་ཡིན་པའི་བཟོ་འདྲ་ཅིག་དེ་རིང་གནས་ཚུལ་གསར་པ་ཡིན་པའི་བཟོ་འདྲ་ཅིག་ང་ཚོས་ཀྱི་དེ་ལས་ཁྲིམས་བཟོ་དགོས་རེད། མ་འོངས་པ་དེ་ཡིག་ཆ་བཞག་གི་ཡོད་ཟེར་དགོས་རེད། བྱས་ཙང་ད་ལྟ་དེའི་སྒང་ལ་ང་ཚོ་ཚང་མ་གི་དུས་ཚོད་བཏང་མ་དགོས་པ་ཅིག་ཁོ་རང་ཟུར་ལ་བཞག་བྱས་ནས་འདི་དངོས་གནས་བྱས་པ་ཡིན་ན་ང་རང་ཚོ་གི་འཐུས་མི་ཚོགས་འདུ་ལ་འཁྱེར་ཡོང་དགོས་ཡ་ཅིག་རེད། འཐུས་མི་ཚོགས་འདུ་ལ་འཁྱེར་ཡོང་རྗེས་ཁ་སང་སྔོན་མ་ཐག་གཅོད་འདི་བྱུང་སོང་། ང་ཚོ་གིས་ད་ལག་བསྟར་འདི་བྱས་རེད་ཅེས་ནས་འོ་འདོན་འགྲོ་ཡ་རེད་མ་གཞི། དེ་རིང་འདི་ལ་ཅིག་གྲོས་ཆོད་འཁྱེར་ཡོང་། འདི་ལ་རྒྱབ་སྐྱོར་གནང་མཁན་བྱས་ཅིག་བྱས་ཙང་ད་གིན་ཡིག་ཆ་དང་གཅིག་པ་གཅིག་རྐྱང་ཆགས་ཚར། འདི་གས་དང་གཅིག་པ་གཅིག་རྐྱང་ཆགས་ཚར་རེད། འདི་ཁ་སང་ཡུ་རོབ་ནང་ལོགས་ནས་ཐག་གཅོད་བྱས་བཞག་རྒྱུ་ཆགས་ཡོད་རེད་པ། བགྲོ་གླེང་གནང་མ་དགོས་ཡ་རང་བཞིན་གྱིས་ཆགས་ཀྱི་འདུག་འདི་ཟུར་ལ་ལོགས་ཀ་བཞག་རོགས་བྱེད་ཟེར་ཞུ་ཡ་ཡིན། ཚར་བ་ལ་བརྒྱ་ཆ་100་ནས་100་རེད་ཞུ་ཡ། དེ་བགྲོ་གླེང་གནང་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། ཐུགས་རྗེ་ཆེ། ལགས་སོ། དེ་ནི་དེ་ད་ ད་ཕལ་ཆེར། ཨ་ནི་ཚོགས་གཙོ་མཆོག་ཨ་ནི་ང་ཚོ་འདི་སྒང་ལ་ལས་རིམ་ཚོགས་ཆུང་ཅིག་བཙུགས་བཞག་ཡོད་རེད། ང་ཚོ་ལས་རིམ་ཚོགས་ཆུང་ངོས་ནས་འདི་མུ་མཐུད་ནས་འགྲོ་གི་ཡིན་འགྲོ་གི་མིན་སྐད་ཆ་བྱས་ན། ཨ་ནི་འདི་བཞག་དགོས་ཀྱི་འདུག་མུ་མཐུད་ནས་འགྲོ་དགོས་ཀྱི་འདུག་ཨ་ནི་ང་ཚོ་ལས་རིམ་ཚོགས་ཆུང་ངོས་ནས་གྲོས་བསྡུར་ཅིག་བྱས་ན། ལས་རིམ་ཚོགས་ཆུང་ངོས་ནས་གྲོས་བསྡུར་བྱས་ཚར་བའི་རྗེས་ལ་ཨ་ནི་འགྲོ་དང་མ་འགྲོ་དེ་ད་རང་ནས་ཐག་བཅད་ཆོག་གི་རེད། འདི་ཆུ་ཚོད་ཅིག་བསྡད་བཞག་ཨ་ནི་འོ་འདི་བཏང་། ཨ་ནི་འདིའི་གཞུག་གུ་དེ་ལས་རིམ་ཚོགས་ཆུང་གིས་གྲོས་བསྡུར་བྱས་པས་ནི་གྲོས་བསྡུར་བྱས། ཨ་ནི་གཞུག་གུ་ག་རེ་བྱེད་དགོས་ལྟ་གི་བྱེད། འགྲིག་གི་རེད། ཁ་ཤས་དུས་ཚོད་འཕྲོ་བརླག་ཚང་མས་ཀྱི་ད་འདི་ལ་མོས་མཐུན་ཡོད་ན་རེད་བ། ཨ་ནི་ང་ཚོ་གི་ད་འདི་ཁྱུག་ཙམ་འདི་བྱས་རེད་བ། གཏན་འབེབས་བྱས། གལ་སྲིད་འདི་གྲོས་འཆར་ཚུད་ཀྱི་འདུག་ཚུད་ཀྱི་མི་འདུག་ཅིག་ད་ང་ཚོ་ལྟ་དགོས་པ། ཨ་ནི་འདི་གལ་ཆེན་པོ་ཆགས་འདུག་ཨ་ནི་འདི་ད་རྗེས་ལ་འདི་བྱས་བྱས། ཨ་ནི་ད་ང་ཚོ་འདུག་ཡག་འགྲིག་གི་འདུག་ཨ་ནི་ད་གཞུང་འབྲེལ་གྱི། ཨ་ནི་ད་ང་ཚོ་ད་གཞུང་འབྲེལ་གྱི་གྲོས་འཆར་དེ་ད་གྲུབ་ཟིན་པ་བྱས། ད་གཅིག་མཐའ་མ་དེ་དེ་ནི་ང་ཚོ་གི་ལས་རིམ་ཚོགས་ཆུང་གི་དེ་ཅིག་བཀའ་མོལ་བྱས་པ། ཨ་ནི་དེ་དངོས་གནས་ཚུད་འདུག་ཚུད་མི་འདུག་ལྟ་ཡ་བྱས། ཨ་ནི་ད་དེ་ད་ཡིག་ཆ་དེ་ཨང་ཀི་ལྔ་པ་ལབ་ན་རེད་རེད་བ། ཨ་ནི་འཐུས་མི་སྒེར་གྱི་གྲོས་གཞི་གྲོས་འཆར་ཡིག་ཆ་ཨང་ལྔ་པ་ཆགས་ཀྱི་འདུག་ཨ་ནི་འདི་གྲོས་འཆར་བཏོན་གནང་མཁན་དེ་སྨོན་ལམ་ར་ད་སང་ཆགས་ཀྱི་འདུག་ཨ་ནི་དེ་འདུག་ག་ལ་ཆེ་འདི་ཆེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་འཐུས་མི་སྒེར་གྱི་གྲོས་ཆོད་སྒྲོག་སྦྱང་བཅས་ལ་གོ་སྐབས་གནང་བར་ཐུགས་རྗེ་གནང་། འཐུས་མི་སྒེར་གྱི་གྲོས་གཞི་གྲོས་ཆོད་སྔོན་གླེང་། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་འདི་ནི། ཕྱི་འབྲེལ་ཡུལ་གྲུ་ཁག་ཏུ་བོད་རིགས་ཚོགས་པ་མང་པོ་ཡོད་པའི་ནང་ནས། ས་གནས་འཐུས་ཚོགས་ཅན་གྱི་སྒྲིག་འཛུགས་གཅིག་པུ་དེ་ཡིན་ལ། གཞུང་འབྲེལ་གྱི་ཚོགས་པ་གཅིག་པུ་དེ་ཡང་ཡིན། ས་གནས་འཐུས་མི་སྐབས་རེའི་ལོ་ཡུན་ལོ་3་དང་། ལོ་ཡུན་རྫོགས་མཚམས་སུ་འོས་བསྡུ་ལས་ཁང་གི་གོ་ཆོད་འོག་དོན་གཅོད་ལས་ཁུངས་ཀྱི་ས་གནས་འོས་བསྡུ་ལས་ཁང་གིས་འགན་འཁུར་བཞེས་ཏེ། སྲིད་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་དང་འདྲ་བར་ས་གནས་སོ་སོ་ནས་དུས་གཅིག་ལ་འོས་བསྡུ་གྲུབ་རྗེས། འདེམས་ཐོན་བྱུང་བའི་ས་གནས་འཐུས་མི་རྣམས་ཀྱིས་དབུས་འོས་བསྡུ་ལྷན་ཁང་གི་བཀའ་འཁྲོལ་དང་། དུས་བཅད་ལྟར་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་གཞི་ནང་གཏན་འབེབས་བྱས་པའི་ཚིག་གཞི་ལྟར་ཁས་ལེན་གཙང་མའམ་ཆོལ་གསུམ་དཔང་འཛུགས་ཀྱིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ས་གནས་འཐུས་ཚོགས། ས་གནས་འཐུས་མི་ཡི་ཚོགས་འདུའི་སྒྲིག་གཞི་ལ་ཡིད་ཆེས་བློ་གཏད་ཐོག་ནས་ལས་ཁུར་དུ་ཞུགས་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་དང་སྒྲིག་གཞིའི་འབྲུ་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར་དྲང་བདེན་ལྷག་བསམ་ཟོལ་མེད་བྱ་རྒྱུ་ཡི་དམ་བཅའ་ཕུལ་བཞིན་ཡོད་ལ། ཉིན་དེ་ནས་བཟུང་འཐུས་མི་རྣམས་ས་གནས་ཚོགས་ཆུང་གི་ཚོགས་གཙོ་ཙམ་མ་ཡིན་པར། ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བཅས་ཀྱི་ལས་འགན་མཐའ་དག་འཐུས་མི་ཚོས་ལས་ཞོར་དུ་གཅིག་ལྕོགས་ཞུ་མུས་ཡིན། སྤྱིར་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་འདི་བཞིན་སྐབས་སྔོན་མའི་ལས་ཀྱི་སྣེ་མོ་བ་དག་གིས་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་མེད་པ་ནས་ཡོད་པ་དང་། ཡོད་པ་ནས་འཕེལ་རྒྱས་རང་བཞིན་གྱི་ད་ལྟ་ཡི་ཆར་ཚོགས་ཆུང་25་ལས་གྲུབ་པའི་སྒྲིག་འཛུགས་ཆེན་པོ་ཞིག་ཏུ་གྱུར་ཡོད། ཕྱི་ལོ་1963་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རང་གཞུང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སུད་སི་གཞུང་གིས་བོད་མི་སྐྱབས་བཅོལ་ལེན་འགོ་བཙུགས་པ་ནས་ད་ལྟ་བར་དུ་སུད་སི་ཧ་ལམ་བོད་མི་སྐྱབས་བཅོལ་བ་8000་ལྷག་འབྱོར་ཡོད་ལ། ལོ་ངོ་འདི་དག་གི་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་ཀྱང་མང་དུ་ཕྱིན་ཡོད་པ་དང་། ལས་དོན་གྱི་ཕྱོགས་ནས་ཀྱང་གྲུབ་འབྲས་གང་འཚམ་སྨིན་བཞིན་ཡོད་པ་ནི་ཧ་ཅང་དགའ་དགོས་པའི་གནས་སུ་མཆིས། འོན་ཀྱང་། རང་རེའི་འཐུས་མི་རྣམས་ཀྱིས་གོང་འཁོད་ཀྱི་ལས་འགན་ལས་གཞན་ད་དུང་ཚོགས་པ་སྐྱིད་སྡུག་ཁག་གི་ནང་དུ་ལས་གནས་ཟིན་པ་ལ་བརྟེན་ནས། ས་འཐུས་རྣམས་ཀྱི་སྟོབས་ཤུགས་གཅིག་སྒྲིལ་བྱེད་མི་ཐུབ་པ་དང་། གཞུང་དོན་དུ་ཚོགས་པ་སྐྱིད་སྡུག་ཁག་གི་ལས་དོན་ཉམས་སུ་རྫོགས་རྒྱུ་མེད་པས། ཚོགས་པ་ཁག་གི་རྙོག་འཛིང་རྣམས་སྤྱི་པའི་གྲོས་ར་རུ་གནོན་ཕོད་པ་ལ་བརྟེན་ནས་འཐུས་མི་ནང་ཁ་མི་མཐུན་པའི་རྐྱེན་དུ་འགྱུར་བཞིན་མཆིས། གཞན་ཉེ་བའི་ཆར་མི་མང་གིས་ཀྱང་ས་འཐུས་རྣམས་ཀྱིས་ཚོགས་པ་སྐྱིད་སྡུག་ཁག་གི་ལས་འགན་བཞེས་ཆོག་མིན་གྱི་ཐད་ལ་བསམ་ཚུལ་ཤུགས་ཆེན་པོ་འདོན་བཞིན་ཡོད་ལ། སྤྱི་ཚོགས་ཁྲོད་དུ་ཡང་གླེང་སློང་བྱུང་བཞིན་ཡོད། རྐྱེན་ངན་འདི་དག་ནི་སུད་སི་དང་ལེགས་ལྡན་ཤེན་ཏན་བོད་རིགས་མི་མང་གི་སྒྲིག་འཛུགས་འདི་བཞིན་ཉམས་རྒུད་དུ་འགྲོ་བའི་རྒྱུར་མི་འགྱུར་བའི་ངེས་པ་མེད་དེ། ད་རེས་སྐབས་19་པའི་སུད་སི་དང་ལེགས་ལྡན་ཤེན་ཏན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཀྱི་ཚོགས་དུས་དང་པོའི་སྟེང་དུ་གྲོས་ཆོད་ཅིག་འཇོག་རྒྱུ་ཧ་ཅང་གལ་འགངས་ཆེ་བར་མཐོང་། གྲོས་ཆོད། སུད་སི་དང་ལེགས་ལྡན་ཤེན་ཏན་བོད་རིགས་མི་མང་སྒྲིག་འཛུགས་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འོག་ཕྱིར་སྐྱོད་ཐུབ་པ། ཡང་སྒོས་སུད་སི་གནས་སྡོད་ཆོལ་གསུམ་བོད་མི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་སུད་སི་དང་ལེགས་ལྡན་ཤེན་ཏན་བོད་རིགས་མི་མང་སྒྲིག་འཛུགས་སྲ་བརྟན་དང་ལས་དོན་རྣམས་ལམ་ལྷོང་ཡོང་ཕྱིར། འདེམས་ཐོན་བྱུང་བའི་ས་གནས་འཐུས་མི་རྣམས་ཀྱིས་ས་གནས་འོས་བསྡུ་ལས་ཁང་བརྒྱུད་དབུས་འོས་བསྡུ་ལྷན་ཁང་གི་བཀའ་འཁྲོལ་དང་དུས་བཅད་ལྟར་སུད་སི་དང་ལེགས་ལྡན་ཤེན་ཏན་བོད་རིགས་མི་མང་གི་སྒྲིག་གཞི་ནང་གཏན་འབེབས་བྱས་པའི་ཚིག་གཞི་ལྟར་དམ་བཅའ་ཕུལ་ཉིན་ནས། ཚོགས་གཙོ་དང་ཚོགས་གཞོན་གཙོས་པའི་འཐུས་མི་སུ་ཡིན་རུང་གཞུང་འབྲེལ་མ་ཡིན་པའི་ཚོགས་པའམ་སྐྱིད་སྡུག་ཁག་གི་ལས་འགན་བཞེས་མི་ཆོག་པའི་གྲོས་ཆོད་དུ། སྤྱི་ལོ་2024་ཟླ་བ་9་པའི་ཚེས་29་ཉིན་སུད་སི་དང་ལེགས་ལྡན་ཤེན་ཏན་བོད་རིགས་མི་མང་སྐབས་19་པའི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཚོགས་དུས་དང་པོ་ལ། གྲོས་གཞི་དང་གྲོས་ཆོད་འདོན་མཁན། ཛུ་རིག་ས་གནས་ཚོགས་ཆུང་གི་འཐུས་མི་ར་ཛ་ཚེ་རིང་ལགས། གྲོས་ཆོད་ལ་རྒྱབ་སྐྱོར་གནང་མཁན་རི་ཀོན་ས་གནས་ཚོགས་ཆུང་གི་འཐུས་མི་གཉེར་པ་ནོར་བུ་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་གྲོས་ཆོད་ལ་རྒྱབ་སྐྱོར་ཞུ་མཁན་དེ་ནས་གཉེར་པ་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་འཐུས་ཀྱི་གྲོས་ཆོད་ལ་རྒྱབ་སྐྱོར་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ཨ་ནི་སྤྱི་འཐུས་སུ་གང་འདྲ། འཐུས་མི་སྒེར་གྱི་ཨ་ནི་གྲོས་གཞི་གྲོས་འཆར་ཡིག་ཆ་ཨང་5་པའི་གི་དེ་ནི་དེ་ལ་ཚུད་པའི་དགག་བྱ་ཡོད་པས་དེ་གཅིག་དང་པོ་ཕྱག་བརྐྱངས་གནང་། དགག་བྱ་བ། ཕྱིར་བ། བསམ་ཚུལ་རེད། བསམ་ཚུལ་དང་རྗེས་ལ་ཞུ་ཡིན། ཨ་ནི་ད་དགག་བྱ་གཅིག་ཡོད་འདུག་ག་ལ། དེ་ནི་ད་དང་པོ་དགག་བྱ་གི་དེ་ནི་ངོ་བོ་དང་ནི་དེ་ཆེད་ཀྱི་ཨ་ནི་གཞན་པ་ཡོད་པས་དགག་བྱ་ཡོད་པ་རེད་བ། གཅིག་མ་གཏོགས་ཤེས་ཡོད་མ་རེད། ལ་སོ་ནི་ཞུ་ད་ལ་འགྲིག་གི་འདུག་ཅེས་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལ་དགག་བྱ་ཞུ་ཡས་ཡིན། དགག་བྱ་ཞུ་ཡས་དེ་འོ་ས་ཁོ་རང་སྒེར་ལ་དེ་གལ་མེད། ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ང་རང་ལ་བསམ་བློ་ཅིག་འཁོར་གྱི་འདུག་དེ་བསམ་བློ་འཁོར་བ་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་ཀྱི་རེད་ཟེར་བྱས་ནས་ཞུ་ཐུབ་ཡས་ཅིག་མ་རེད། ཡིན་པས་ཡིན་ནའི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་འཐུས་མི་གཞན་སུ་ཡིན་རུང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ལས་འགན་བཞེས་མི་ཆོག་ཟེར་བྱས་ནས་འདི་གྲོས་ཆོད་ཀྱི་ཨ་ནི་དོན་དག་གཙོ་བོ་དེ་རེད། འདི་ངས་ཀྱི་ཏག་ཏག་ཅིག་བསྡད་ཀྱི་ཡོད་ན་བསམ་གྱི་འདུག་ག་རེ་ཟེར་ན། མ་འོངས་པ་ཨ་ནི་ས་གནས་ཀྱི་འཐུས་མི་སུ་བཞག་མཁན་ཡིན་པས་ནི་སུ་ལངས་མཁན་ཡིན་པས་ནི་གོ་ས་ཁོ་རང་གི་བསམ་བློ་བཏང་ཡ་རེད། ཁོ་རང་གི་དུས་ཚོད་ཆོག་གི་ཡོད་ན། ཁོ་རང་གི་ཕར་ཚུར་ལས་ཀ་དེ་བྱེད་ཀྱི་ཡོད་ཐུབ་ཀྱི་ཡིན་ན་མིན་ན་མི་དེ་གིས་བྱེད་ཐུབ་ཡ་བྱེད་པ། བཤད་མི་ཤེས་དེ་ཆོག་གི་མེད་ཕ་ཡི་ཆོག་གི་མེད་ཟེར་བ་ཡིན་ན་ནི་ག་འདྲ་བྱེད་ན་ཟེར་ཅིག་བྱས་ནས་འོ་རྒྱུ་མཚན་དེ་གི་ཐོག་ནས་དགག་པ་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དགག་བྱ་ད་ལྟ་གཅིག་བྱུང་འདུག་ག་ལ། ད་ང་ཚོ་ད་འོས་འཕེན་བྱས་ཡོད་པ། དེ་ནས་གཅིག་ད་འོས་བསྡུ་རང་ག་འགྲོ་ཡ་རེད་འདི་འདུག་ག་ལ། དང་པོ་བསམ་ཚུལ་གཅིག་དང་འདི་ག་ལ་འདུག་འདི་མ་གཅིག་བསམ་ཚུལ་ཞུས་ན་རེད་པ། དང་པོ་དགག་བྱ་ཚུལ་བསམ་ཚུལ་གཅིག་བསམ་ཚུལ་གཅིག་ལས་དང་ཆོག་ག